131ལ་ལྟ་ཨ། སྐབས་ལྔ་པ། སྣོད་བཅུད་ཀྱི་འཇིག་རྟེན་ཆགས་འཇིག་གི་རིམ་པ་བཤད་པ། དེ་བཞག་ཞུ་བ། ད་གཞུག་གུ་དུས་ཚོད་བྱུང་ན་དོགས་གཅོད་བྱེད། ཨ་ལེ་ད་ལྟ་ཏོག་ཙམ་ཁྲིད་ན། ཡ་ད་འདི་ན་འདི་འདུག་བ། སྐབས་ལྔ་པ། སྣོད་བཅུད་ཀྱི་འཇིག་རྟེན་ཆགས་འཇིག་གི་རིམ་པ་བཤད་པ། ད་ནང་པའི་ཚན་རིག་གི་ད་སྤྱིར་ནང་པའི་གསུང་རབ་དང་། ད་དེའི་ནང་ལ་ད་ད་རིང་སྐབས་སུ་བབ་པ་ནང་པའི་ཚན་རིག་ཁྲིད་ཀྱི་ཡོད་ཙང་། ནང་པའི་ཚན་རིག་གི་ནང་ལ་ང་རང་ཚོ་འགྲོ་བ་སེམས་ཅན་གང་དུ་གནས་སའི་གི་ཨ་ནི་སྣོད་འཇིག་རྟེན་གྱི་ཁམས་ལབ་ཡ་དེ་ག་འདྲས་བྱས་ནས་ད་འགྲེལ་བཤད་རྒྱག་གི་ཡོད་མེད་དང་གཅིག་སྣོད་འཇིག་རྟེན་གྱི་ཁམས་འདི་ནང་ལ་ཡོད་བསྡད་པའི་བཅུད་ཀྱི་སེམས་ཅན་འགྲོ་བ་སོ་སོ་འགྲོ་བ་རིགས་དྲུག་གི་སེམས་ཅན་འདི་གས་དེ་ཡང་ཨ་ནི་ག་འདྲ་ཅིག་ཡིན་མེད། ག་འདྲས་བྱུང་ཡོད་མེད། ངོ་བོ་ག་རེ་ཡིན་མེད། ཨོ་ད་དེའི་འགྲེལ་བཤད་དེ་ད་གསུང་གི་ཡོད་རེད། ད་དེ་ཟེར་ཡ། སྐབས་ལྔ་པ། སྣོད་བཅུད་ལབ་སོང་ཨ། སྣོད་ཟེར་ཡ་དེ། འགྲོ་བ་སེམས་ཅན་གང་དུ་བསྡད་ས་གི་ས་ཆ་དེ་ལ་ཟེར་བ་རེད། སྣོད་འཇིག་རྟེན་གྱི་ཁམས་ཟེར་དེ་བྱས། བཅུད་ཟེར་ཡ་དེ་ཨ་ནི་འགྲོ་བ་སེམས་ཅན་ལ་ཟེར་གྱི་ཡོད་རེད། བཅུད་ཀྱི་སེམས་ཅན་ཟེར། བྱས་ཙང་ད་སྣོད་ཟེར་དུས་སྣོད་ཀྱི་འཇིག་རྟེན། བཅུད་ཟེར་དུས་བཅུད་ཀྱི་སེམས་ཅན། ད་ཡིན་རྒྱུ་དེ་གཉིས་ཀ་འཇིག་རྟེན་ཆགས་བསྡད་ཡོད་ཙང་། སྣོད་འཇིག་རྟེན་དང་བཅུད་འཇིག་རྟེན་ཟེར་ཡང་འདུག་སེ་འགྲེལ་བཤད་རྒྱག་ཡ་ཡོད་རེད། འདུག་སེ་བྱས་ནས་ད་སྣོད་བཅུད་ཀྱི་འཇིག་རྟེན། ཆགས་པ་དང་འཇིག་པ། ཆགས་འཇིག་གི་ད་ནི་རིམ་པ་བཤད་ཀྱི་ཡིན་ལབ་པ་ད། དང་པོ། མངོན་པའི་གཞུང་སོགས་ནས་བཤད་པའི་འཇིག་རྟེན་ཆགས་རིམ་འདི་བཤད་ཀྱི་ཡིན་ད། ཨོ། ད། སྤྱིར་སྣོད་བཅུད་ཀྱི་འཇིག་རྟེན་ཆགས་འཇིག་གི་ཚུལ་ལ། སྔོན་གྱི་འཕགས་ཡུལ་གྱི་ལྟ་གྲུབ་སྨྲ་བ་རྣམས་འདོད་ཚུལ་མི་མཐུན་པ་མང་པོ་ཞིག་བྱུང་ཞིང་། ད་གཅིག་གི་ནང་པའི་སྐད་ཆ་གཅིག་པོ་མ་ཡིན་པ། སྤྱིར་སྣོད་དང་བཅུད་ཀྱི་འཇིག་རྟེན་ཆགས་སྟངས་ཀྱི་སྐོར་ལ། རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་གཅིག་ཧིན་དུ་གི་ཆོས་ཚུལ་དར་བ་ནས་བཟུང་སྟེ། ཨ་ནི་གཅིག་གི་མཁས་པ་ཚོ་གི་བཤད་སྟངས་འདྲ་མི་འདྲ་ཡོད་རེད་ལབ་པ་དང་། ད་འདི་ནང་ནས་སྙིང་པོ་ཅིག་བཤད་ཀྱི་ཡོད་པ་འདྲ། དེ་དག་ལས། བྱེ་བྲག་པ་སོགས། བྱེ་བྲག་སྨྲ་བ་མ་རེད་ད། བྱེ་བྲག་སྨྲ་བ་ལབ་ན་ནང་པ་རེད་བ། ད་ལྟ་ཕྱི་རོལ་པ་ཤེས་དགོས་རེད་བ། བྱེ་བྲག་པ། ཤེས་བྱ་ཐམས་ཅད་ཚིག་གི་དོན་དྲུག་ཏུ་ཁས་ལེན་པ། དེ་འདྲའི་གི་དེ་ནི་བྱེ་བྲག་པ། བྱེ་བྲག་པ་དངོས་སུ་ལབ་ནས་སོགས་སྒྲའི་ནང་ལ་ད་མུ་སྟེགས་པ་མང་པོ་ཡོད་རེད་བ། བྱེ་བྲག་པ་སོགས་མུ་སྟེགས་པ་མང་པོ་ཞིག་གིས་ལབ་རེད། ད་དེ་ཁྱེད་རང་ཚོ་ས་བཅད་ལ་མ་སོང་ན་ས་བཅད་བཟོ་གི་ཡིན་ན་ཨ་ནི་དེའི་ཚོན་ཁྲ་ཅིག་རྒྱབ། ད་འདི་ནང་ལ་ཡ་དེ་དག་ལས་གསུང་གི་ཡོད་པ་ཡིན་ཙང་རྒྱ་གར་མཁས་པའི་གི་ནང་ལ་གསུང་སྟངས་མང་པོ་ཡོད་པའི་ནང་ནས་ད་ས་བཅད་དང་པོ། ས་བཅད་དེ་ལ་ཡ་རྒྱ་གར་འཕགས་པའི་ཡུལ་གྱི་མཁས་གྲུབ་ཀྱི་གསུང་སྟངས་དེ་ལ་སྡེ་ཚན་གཉིས་བགོས། སྡེ་ཚན་དང་པོ་ཕྱི་རོལ་པའི་ཨ་ནི་འདོད་པ། སྡེ་ཚན་གཉིས་པ་ནང་པ་སངས་རྒྱས་པའི་འདོད་པ་གཉིས་བཀོད་ནས་སྡེ་ཚན་དང་པོ་དེ་འགོ་བཙུགས་ཡོད་རེད། ཁྱེད་ཚོ་དེ་ལ་ཡ་ཚོན་ཁྲ་གི་རྟགས་བརྒྱབ་ནས་ས་བཅད་སྡེ་ཚན་དང་པོ་ཕྱི་རོལ་པའི་འདོད་ཚུལ་ཟེར་མཆན་བཏགས། དེ་དག་ལས་ཟེར་དེ་བར་དུ་བྱས། ད་ཕྱི་རོལ་པའི་འདོད་ཚུལ་ལ་ཡང་མང་པོ་ཡོད་པའི་ནང་ནས་དང་པོ་བྱེ་བྲག་པ་སོགས་མུ་སྟེགས་པའི་འདོད་ཚུལ་དེ་བཤད་པ་རེད། བྱེ་བྲག་པ་སོགས་མུ་སྟེགས་པ་མང་པོ་ཞིག་གིས། ད་ལྟའི་འཇིག་རྟེན་གྱི་ཁམས་དེ་མ་ཆགས་པའི་གོང་དུ་ད། ད་ལྟའི་འཇིག་རྟེན་གྱི་ཁམས་དེ། ཨ་ནི། འབྲས་བུ་རེད་བ། འབྲས་བུ། ད་འབྲས་བུ། ད་ལྟའི་འཇིག་རྟེན་གྱི་ཁམས་དེ་མ་ཆགས་པའི་སྔོན་ལ་ཡ། ཨ་ནི་རྒྱུ་ག་རེ་ག་རེ་འགྲོ་ཡོད་རེད་ལབ་ཡིན་ན། མ་ཆགས་པའི་གོང་དུ། ད་ཕྱི་ཡི་རྒྱུ་རེད། ས་རྡུལ་ཕྲ་མོ། ཆུ་རྡུལ་ཕྲ་མོ། མེ་རྡུལ་ཕྲ་མོ། རླུང་རྡུལ་ཕྲ་མོ་བྱས་ནས་འབྱུང་བ་བཞི་གི་རྡུལ་དེ་ཕྱིན་པ་རེད། ཕྲ་མོ་སོགས་རྡུལ་ཕྲན་མང་པོ་ཞིག་བར་སྣང་སྟོང་པའི་ནང་སོ་སོར་མི་འཇིག་པར་གནས་ནས་ཡོད་པ་ལ། དེ་བར་དུ་ཕྱི་ཡི་ཨ་ནི་རྒྱུ་རྐྱེན་དེ་བཤད་པ་རེད། ཕྱི་ཡི་རྒྱུ་རྐྱེན་དེ་ལ་འབྱུང་བ་བཞི། བར་སྣང་གི་སྟེང་དུ་འབྱུང་བཞི་རྡུལ་ཕྲ་མོ་དེ་ཚོ་ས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 ོ་བྱས་ནས་མི་འཇིག་པར་གནས་ཡོད་རེད་ལབ་རེད། དེ་ཙམ་ད་ནང་པས་ཡང་ཁས་ལེན་གོ། རེད་སོང་ཨ། དེ་ཙམ་རེད་ད། འདི་ཙམ། ནང་པས་ཡང་ཁས་ལེན་གོ་རེད། ད་འདི་ནས་ཨང་ཀི་གཉིས་པ་བྲིས། རྒྱུ་རྐྱེན་གཉིས་པ་དེ་ད་རྒྱུ་ཡི་གཙོ་བོ་དེ་བྱེད་དགོས་རེད་ད། ད་གིན་ཕྱི་ཡི་རྒྱུ་རྐྱེན་ཙམ་མ་ཡིན་པ་ད་རྒྱུ་ཡི་ནང་གི་གཙོ་བོ་དེ་བྱེད་དགོས་ད། གཉིས་པ་དེ་ག་རེ་རེད་ཟེར་ན། ལྷ་དབང་ཕྱུག་ཆེན་པོའི་ལབ་རེད་ད། དེ་ཟེར་ཡོང་དུས་བྱེ་བྲག་པ་སོགས་ཀྱི་འདོད་པ་འདི་ཚོ་དབང་ཕྱུག་ཁས་ལེན་མཁན་ཡིན་པ་ཆགས་ཀྱི་ཡོད་དུས། འཇིག་རྟེན་བཀོད་པ་པོ་འདི་ནང་ལ་ལྷ་དབང་ཕྱུག་བཞག་ཡིན་པ་རེད། ལྷ་དབང་ཕྱུག་ཆེན་པོ་ཟེར་དེ་འཇིག་རྟེན་བཀོད་པ་པོ། འཇིག་རྟེན་བཀོད་པ་པོ་དབང་ཕྱུག་ཆེན་པོས། བྱེད་སྒྲ་རྒྱབ་འདུག་བ། ལྷ་དབང་ཕྱུག་ཆེན་པོས། ད་ལྷ་དབང་ཕྱུག་ཆེན་པོའི་གི་བསམ་བློ་ག་འདྲ་ཅིག་འཁོར་རེད་ལབ་ན། ནམ་མཁའ་སྟོང་པ་དེ་ལ། ད་ད་གིན་ནམ་མཁའ་ལ་ཡ་རྡུལ་ཕྲན་དེ་ཚོ་འཐོར་བྱས་བསྡད་ཡོད་བ། ད་སྟོང་སང་ཡོད་བ། འོ་དེ་འདྲས་ཀྱི་ནམ་མཁའ་སྟོང་པ་དེ་ལ། འཇིག་རྟེན་གྱི་ཁམས་ཤིག་བཟོ་དགོས་སྙམ་ནས་བློ་ཡི་འཕེན་པ་བཏང་། ཨང་ཀི་གཉིས་པ་བྲིས་ཡ། སྙན་པོ་འདྲ་ཅིག་འདུག་བ། དངོས་གནས་ཡིན་ན་འདྲ་མེད་ན་འདྲ། ཨོ་ཡ། འཇིག་རྟེན་གྱི་ཁམས་ཤིག་བཟོ་དགོས་བསམ་ད་ཁོས་རེད་བ། ད་ཡོང་ཅིག་གིས་བཟོ་དགོས་སྙམ་ནས་བློ་ཡི་འཕེན་པ་བཏང་། ཨང་ཀི་གཉིས་བྲིས་ཡ། རྒྱུ་རྐྱེན་གཉིས་པ་དེ་བྱས། ད་རྒྱུ་རྐྱེན་གསུམ་པ་དེ་ག་རེ་རེད་ལབ་ན། སེམས་ཅན་རྣམས་ཀྱི་ཆོས་དང་ཆོས་མིན་གྱི་ལས་ཡོངས་སུ་སྨིན་པའི་དབང་གིས་ལབ་རེད། ད་རྒྱུ་རྐྱེན་གསུམ་པ་དེ་ལ་རྟགས་བརྒྱབ་ནས། རྒྱུ་རྐྱེན་གསུམ་པ་དེ་ག་རེ་ཟེར་རེད། མུ་སྟེགས་པ་ཐམས་ཅད་ཀྱིས་འདོད་ཀྱི་ཡོད་ན་མེད་ན་མི་ཤེས་ཏེ། ད་ད་ལྟ་བྱེ་བྲག་པ་སོགས་མུ་སྟེགས་པ་མང་པོའི་འདོད་ཚུལ་བཀོད་ཡོད་ཙང་བྱེ་བྲག་པ་དེ་ཚོའི་ལས་ཁས་ལེན་གྱི་ཡོད་མ་རེད་བ། ལས་འབྲས་ཁས་ལེན་གྱི་ཡོད་མ་རེད་བ། ད་འདི་ཁས་ལེན་གྱི་ཡོད་ན་དེ་ད་ག་རང་རེད། སེམས་ཅན་རྣམས་ཀྱི་ཆོས་དང་ཆོས་མིན་གྱི་ལས་ཡོངས་སུ་སྨིན་པའི་དབང་གིས། ད་ནང་པའི་གི་ངོས་ནས་དང་པོ་འདི་དང་གསུམ་པ་འདི་ཁས་ལེན་གྱི་རེད། ཡིན་ནའི་གཉིས་པ་འདི་ད་ཁས་ལེན་གྱི་མ་རེད་བ། འཇིག་རྟེན་བཀོད་པ་པོ་ཁས་མི་ལེན་པའི་འདོད་པ་རེད་བ། ད་ཡིན་ནའི་དེ་ཨ་ལས་འཇིག་རྟེན་བཀོད་པ་པོ་འདོད་པའི་ཐོག་ནས་བཤད་ཀྱི་ཡོད་ཙང་ཨང་ཀི་བྲིས་ཡ། གསུམ་པ། སེམས་ཅན་རྣམས་ཀྱི་ཆོས་དང་ཆོས་མིན་གྱི་ལས་ཡོངས་སུ་སྨིན་པའི་དབང་གིས། དེ་བར་དུ་རྒྱུ་གསུམ་རེད་ད། རྒྱུ་གསུམ་དེ་ཤེས་སོང་ང་། ཕྱི་རོལ་པས་བཤད་པའི་ག་ས། བྱེ་བྲག་པ་སོགས་མུ་སྟེགས་པས་འདོད་པའི་རྒྱུ་གསུམ། ད་དེ་ལ་བརྟེན་ནས་འབྲས་བུ་འགོ་བཙུགས་རེད། འབྲས་བུ་བྲིས་ཡ། འབྲས་བུ་དབང་གིས་དེ་ཡན་ཆད་རྒྱུ། ད་དེ་ནས་འབྲས་བུ་བཤད་དགོས་རེད། འབྲས་བུ། ད་འབྲས་བུ་དེ་ག་རེ་ཡོང་གི་རེད་ལབ་ན། ཐོག་མར་རླུང་རྡུལ་ཕྲ་མོ་གཉིས་དེ་མཉམ་དུ་སྦྱོར། རླུང་རྡུལ་ཕྲ་མོ་གཉིས་སྦྱར་དགོས་ཡིན་པ་རེད་ད། རེད་སོང་ཨ། གོང་དུ་བཤད་པའི་རྒྱུ་རྐྱེན་གསུམ་ལ་བརྟེན་ནས་ཨ་ནི་འཇིག་རྟེན་གྱི་ཁམས་ཆགས་པ་ལ། ཨ་ནི་འཇིག་རྟེན་གྱི་ཁམས་ཀྱི་ཉེར་ལེན་དུ་གྱུར་པའི་ཨ་ནི་འབྱུང་བ་རྣམས་ཀྱི་ནང་ནས་དང་པོ་རླུང་གཉིས་ཏེ། རླུང་རྡུལ་ཕྲ་མོ་གཉིས་མཉམ་དུ་སྦྱོར་བར་བྱེད་ཅིང་། དེ་ནས་རླུང་རྡུལ་ཕྲ་མོ་གསུམ། ད་ད་གིན་གཉིས་རེད་བ། གཉིས་སྒང་ལ་ཡང་གསུམ། ཕྲ་མོ་གསུམ་སྦྱོར་བར་བྱེད་དོ། ཆེ་རུ་ཕྱིན་རེད་དེ། དེ་ལྟ་བུའི་རིམ་པས་ད་དེ་འདྲའི་གི་པའི་རིམ་པ་མ་ཕྱིན་ནི་ད་རིམ་པས། དེ་ལྟ་བུའི་རིམ་པས་རླུང་རྡུལ་རྣམས་ཀྱི་འབྲས་བུའི་རྫས། འོ་ད་འབྲས་བུ་རླུང་རྡུལ་དེ་དག་ལ་བརྟེན་ནས་འབྲས་བུའི་རྫས་ག་རེ་ཡོང་གི་ཡོད་རེད་ལབ་ན། འབྲས་བུའི་རྫས་རྩོམ་པར་བྱེད་དེ། རླུང་གི་ཕུང་པོ་ཆེན་པོ་ཆགས། ད་རླུང་རྡུལ་གཉིས་སྒང་ལ་གསུམ། གསུམ་སྒང་ལ་བཞི། བཞི་སྒང་ལ་ལྔ། མང་པོ་རུག་རུག་བྱེད་ཡོང་དུས་རླུང་གི་དཀྱིལ་འཁོར། རླུང་གི་ཕུང་པོ་ཆེན་པོ་ཆེ། ཕུང་པོ་ཟེར་དུས་ཙམ་པ་རླུང་གི་ཆ་ཤས་མང་པོ་འདུས་པའི་ཨ་ནི་ཅིག་གི་ཕུང་པོ། རླུང་གི་ཕུང་པོ་ཆེན་པོ་ཅིག་ཆགས་ཤིང་བྱས། དེའི་འབྲས་བུའི་ནང་ནས་འབྲས་བུ་དང་པོ་རླུང་རྡུལ་ཕྲ་མོ་གཉིས་མཉམ་དུ་སྦྱོར་བ་བྱས། འབྲས་བུ་གཉིས་པ་རླུང་རྡུལ་ཕྲ་མོ་གསུམ་སྦྱོར་བ་བྱས། འབྲས་བུ་གསུམ་པ་རླུང་རྡུལ་ཕྲ་མོ་བཞི་ནས་མར་བརྩིས་ནས་རླུང་གི་དཀྱིལ་འཁོར་ཕུང་པོ་ཆེན་པོ་གྲུབ་པ་བར་དུ་ཨ་ནི་འགྲིག་བཞག་རེད། ད་རླུང་གི་ཕུང་པོ་གྲུབ་ཚར་སོང་ཨ། ད་དེའི་སྟེང་དུ་ལར་ད། ཆུ་རྡུལ་རྣམས། ད་ཆུ་རྡུལ་འགོ་བཙུགས་རེད། རླུང་རྡུལ་འདི་ཆགས་ཚར་དུས་དེའི་སྟེང་དུ་ཆུ་རྡུལ་རྣམས་སྔར་ལྟར་ཟེར་དུས་ཡང་དང་པོ་གཉིས་སྦྱར། དེ་ནས་གསུམ་སྦྱར། དེ་ནས་བཞི་སྦྱར། དེ་ནས་མར་བྱས་ནས་སྔར་ལྟར་སྦྱར་བས་ཆུ་ཡི་ཕུང་པོ་ཆེན་པོ་ཆགས། དེ་བར་དུ་འགྲིག་པ་བྱེད། ད་དེའི་སྟེང་དུ་ཡང་ས་ཡི་དཀྱིལ་འཁོར་རེད། ད་འདིར་ད་དང་པོ་ནམ་མཁའ་རེད་སོང་ཨ། དེ་ནས་རླུང་རེད་སོང་ཨ། དེ་ནས་ཆུ་རེད་སོང་ཨ། ད་ས་རེད། དེའི་སྟེང་དུ་ས་ཡི་དཀྱིལ་འཁོར་ཆེན་པོ་དང་། དེའི་སྟེང་དུ་མེའི་དཀྱིལ་འཁོར་ཆེན་པོ་འདི་ཡང་ཁ་ཁ་གསུངས་འདུག་བ། ས་ཡི་དཀྱིལ་འཁོར་དེ་སྔོན་ལ་བྱས། མེའི་དཀྱིལ་འཁོར་གཞུག་གུ་བྱུང་འདུག་བ། དེའི་སྟེང་དུ་མེ་ཡི་དཀྱིལ་འཁོར་ཆེན་པོ། སྔར་གྱི་རིམ་པ་ལྟར་འགྲུབ་པར་འགྱུར་བ་སོགས་དེ་འདྲ་གི་མི་འདུག་ནང་པའི་ངོས་ཀྱི་གོ་རིམ་ཡང་འདྲ་གི་མི་འདུག་ལ། མེ་ཡི་དཀྱིལ་འཁོར་བཞག་སྟངས་མེ་བཞག་སྟངས་ཨེ་འདྲ་རང་མ་རེད། དེའི་སྟེང་དུ་མེ་ཡི་དཀྱིལ་འཁོར་ཆེན་པོ་སྔར་གྱི་རིམ་པ་ལྟར་གྲུབ་པར་གྱུར་པ་སོགས་ལས། སྣོད་བཅུད་ཀྱི་འཇིག་རྟེན་རྣམས་ཆགས་པར་འདོད་པར་བཤད། དེ་བར་དུ་པེན་སིལ་རྒྱབ། དེ་རིང་དེ་བར་དུ་བྱེ་བྲག་པའི་འདོད་ཚུལ་ཚར་རེད། ད་ཨང་ཀི་གཉིས་པ་བྲིས། སྡེ་ཚན་དང་པོའི་ཁོངས་གཏོགས་ཡིན་པ་ལ། ཕྱི་རོལ་མུ་སྟེགས་པའི་གི་འདོད་པའི་སྡེ་ཚན་གྱི་ཁོངས་གཏོགས་ཡིན་པ་ལ། ནང་གསེས་ཀྱི་གཉིས་པ། མུ་སྟེགས་གྲངས་ཅན་པའི་འདོད་ཚུལ་ཟེར་དེ་རེད་ད། ཨང་ཀི་གཉིས་པ་བྲིས་ཨ། སྡེ་ཚན་དང་པོའི་ཁོངས་ཀྱི་གཉིས་པ་ཆགས་རེད་ད། མུ་སྟེགས་གྲངས་ཅན་པས་ནི། སྤྱི་གཙོ་བོའི་སྟེང་ནས་འཇིག་རྟེན་འདི་དག་རྩ་བའི་སྒྲུབ་བྱེད་མཐར་ཐུག་ཅིག་གི་རྣམ་འགྱུར་དུ་འགྲེལ་བརྗོད་བྱས་ལབ་རེད་ད། གྲངས་ཅན་པ་དེ། གྲངས་ཅན་ལབ་པ་ཡིན་ཙང་ཤེས་བྱ་ཐམས་ཅད་གྲངས་24་རེ་གཅིག་ནང་ལ་བསྡུས་ནས་གསུང་གི་ཡོད་དུས། ཨ་ནི། འཇིག་རྟེན་ཆགས་ཡ་གི་རྒྱུ་ཡི་གཙོ་བོ་གཅིག་དེ་སྤྱི་གཙོ་བོ་བཞག་པ། སྤྱི་གཙོ་བོ། རེད་བ། འཇིག་རྟེན་གྲངས་ཅན་ནང་ལ་ལྷར་བཅས་ལྷར་མེད་གཉིས་ཡོད་རེད། འཇིག་རྟེན་བཀོད་པ་པོ་ཨ་ནི་སྤྱི་གཙོ་བོ་འདོད་པ་མ་ཟད། ལྷ་ཡང་ཨ་ནི་ཁས་ལེན་མཁན་གཅིག་ཡོད་རེད། ལྷ་ཁས་མི་ལེན་མཁན་གཅིག་ཡོད་རེད། ད་གཉིས་ཀྱི་ནང་ནས་ད་ལྟ་དེ་ལྷ་སྐད་ཆ་མེད་པ་བྱས་ནས་ལྷ་ཁས་མི་ལེན་པ་གཞི་བཞག་བྱས་ནས་བཤད་དང་། སྤྱི་གཙོ་བོའི་སྟེང་ནས་གསུངས་འདུག་བ། སྤྱི་གཙོ་བོའི་སྟེང་ནས་འཇིག་རྟེན་འདི་དག་རྩ་བའི་སྒྲུབ་བྱེད་མཐར་ཐུག་ཅིག་གི་རྣམ་འགྱུར་དུ་འགྲེལ་བརྗོད་བྱས། གྲངས་ཅན་པའི་ལུགས་ལ་ཡང་གཙོ་བོ་དང་རྣམ་འགྱུར་ཟེར། རྒྱུ་དང་འབྲས་བུ་ལ་མུ་བཞི་བཤད་རེད། རྒྱུ་ཡིན་ལ་འབྲས་བུ་མ་ཡིན་པ་ཞོག་སྤྱི་གཙོ་བོ་ཆོས་ཅན་ལབ་རེད། བྱས་ཙང་སྤྱི་གཙོ་བོ་དེ་ཨ་ནི་འབྲས་བུའི་རྣམ་འགྱུར་ཐམས་ཅད་ཀྱི་རྒྱུ་ཡིན་ལབ་ད། སྤྱི་གཙོ་བོའི་སྟེང་ནས་འཇིག་རྟེན་འདི་དག་རྩ་བའི་སྒྲུབ་བྱེད་མཐར་ཐུག་ཅིག་གི་རྣམ་འགྱུར་དུ་འགྲེལ་བརྗོད་བྱེད་ཅིང་། དེ་བར་དུ་པེན་སིལ་རྟགས་བརྒྱབ། ད་དེ་ནས་ཨང་ཀི་གསུམ་པ་བྲིས། སྡེ་ཚན་དང་པོའི་ཁོངས་གཏོགས་ཀྱི་གསུམ་པ། གཞན་ཡང་། ལྷ་ཚངས་པ་དང་ཟེར་དུས་ཚངས་པ་ཁས་ལེན་པའི་མུ་སྟེགས་པ། འཇིག་རྟེན་བཀོད་པ་པོ་ཚངས་པ་འདོད་པའི་མུ་སྟེགས་པ། ཁྱབ་འཇུག་འཇིག་རྟེན་བཀོད་པ་པོ་ཁྱབ་འཇུག་འདོད་པའི་མུ་སྟེགས་པ། ཁྱབ་འཇུག་པ། སྒྲ་ཡི་ཚངས་པ། སྒྲ་ཡི་ཚངས་པ་ཨ་ནི་ཁས་ལེན་པའི་ཨ་ནི་མུ་སྟེགས་པ། བདག་རྟག་པ་སོགས་འཇིག་རྟེན་གྱི་བྱེད་པ་པོར་འདོད་པའི་མུ་སྟེགས་པའང་ཡོད་ལ། དེ་བར་དུ་ཨ་ནི་ཨང་ཀི་གསུམ་པ་བྲིས། དེ་ཚོ་གི་ཡིན་ན་ཡང་། ད་འགྲེལ་བཤད་ཏོག་ཙམ་ཁག་ཁག་ཆགས་རེད། འཇིག་རྟེན་འདི་དཔེར་ན། ལྷ་ཚངས་པ་བ། ཚངས་པའི་རྗེས་འབྲང་གི་ཚངས་པ་བ་ཚོ་གིས་ག་རེ་ཟེར་གྱི་ཡོད་རེད། འཇིག་རྟེན་འདི་ལྷ་ཚངས་པས་བཀོད་པ་ཡིན། ཁྱབ་འཇུག་འདོད་མཁན་ཚོ་གིས་ནཱ་ར་ཡན་ཟེར་དེ་རེད་བ། ཁྱབ་འཇུག་འདོད་མཁན་ཚོ་གིས་ཁྱབ་འཇུག་གིས་བཀོད་པ་ཡིན། ཨ་ནི་སྒྲ་ཡི་ཚངས་པ་ཁས་ལེན་མཁན་ཚོ་གིས་སྒྲ་ཡི་ཚངས་པས་བཀོད་པ་ཡིན། འོ་ད་འདི་འདྲའི་གི་ཐོག་ནས་ཨ་ནི་ཁྱེད་ད་འདོད་ཚུལ་འདི་འདྲ་ཡོད་ཡིན་པ་རེད། འདི་ཡན་ཆད་སྡེ་ཚན་དང་པོའི་ཁོངས་ཀྱི་གསུམ་པ་བྱས། ད་སྡེ་ཚན་དང་པོའི་ཁོངས་ཀྱི་བཞི་པ་བྲིས་ཨ། རྒྱང་འཕེན་པས་ཟེར་ཏེ་ཨང་ཀི་བཞི་པ་བྲིས། རྒྱང་འཕེན་པ་དེ་ཡང་རྦད་དེ་ཁག་ཁག་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། འཇིག་རྟེན་བཀོད་པ་པོ་ཡང་ཡོད་མ་རེད། བདག་རྟག་པ་ཡང་ཡོད་མ་རེད་ཟེར་ཁས་ལེན་རེད་ད། ད་རྒྱང་འཕེན་པ་གི་འདོད་པ་དེ་ག་རེ་བཞག་གི་ཡོད་རེད་ལབ་ན། རྒྱང་འཕེན་པ་གིས། འཇིག་རྟེན་གྱི་ཁམས་དེ། རྒྱང་འཕེན་པ་གིས་འཇིག་རྟེན་གྱི་ཁམས་དེ་འཇིག་རྟེན་བཀོད་པ་པོས་བཟོས་པ་ཡང་མ་རེད། སྤྱི་གཙོ་བོས་བཟོས་པ་ཡང་མ་རེད། འཇིག་རྟེན་བཀོད་པ་པོ་ལྷ་ཡིས་བཟོས་པ་ཡང་མ་རེད། ད་འདི་ནང་བཞིན་གྱི་ཨ་ལ་དང་ཨི་ཤྭ་ར་དང་གོཌ་ལ་སོགས་པ་གང་གིས་ཡང་བཟོས་པ་མ་རེད། ད་འོ་ན་འཇིག་རྟེན་གྱི་ཁམས་དེ་ག་ནས་བྱུང་བ་རེད་ལབ་ན། འབྱུང་བ་བཞི་འདུས་པ་ལ་བརྟེན་ནས་གློ་བུར་དུ་ཨ་ནི་བྱུང་བ་རེད་ཟེར་དེ་རེད་ད། རྒྱང་འཕེན་པས་འཇིག་རྟེན་གྱི་ཁམས་འདི་གྲུབ་ཚུལ་ནི། བེམ་པོའི་རྫས་ལས་ཟེར་ཡ་དེ་འབྱུང་བ་བཞིའི་བེམ་པོའི་རྫས། ད་འབྱུང་བ་བཞི་གཅིག་པོ་ཚད་ཀྱི་མ་རེད། ད་མང་པོ་ཡོད་རེད་བ། གང་ལྟར་བེམ་པོའི་རྫས། རྡུལ་དུ་གྲུབ་པ། བེམ་པོའི་མཚན་ཉིད་ལབ་པ་ཡིན་ཙང་། རྡུལ་དུ་གྲུབ་པ་ཡིན་བསྡད་མཁན་གྱི་བེམ་པོའི་རྫས་ལས། ད་ཚིག་འདི་ཡང་གནད་འགག་རེད། གློ་བུར་ཐོལ་བྱུང་དུ་བྱུང་། གློ་བུར་ལ་སོང་བ། ཁོ་རྫས་ཀྱི་ནུས་པ་ལ་བརྟེན་ནས་གློ་བུར་དུ་བྱུང་བ་རེད་མ་གཏོགས། འཇིག་རྟེན་བཀོད་པ་པོ་དང་པོ་ནས་བཀོད་ནས་ཡོང་བསྡད་པ་དེ་འདྲའི་གནས་ཚུལ་དེ་མ་རེད་ལབ་པ་ད། གློ་བུར་དུ་ཐོལ་བྱུང་དུ་གྲུབ་པར་བཤད། འོ་ད་དེ་རེད། ཨ་ཡ། ད་འདི་བར་དུ། སྡེ་ཚན་དང་པོ་ཕྱིན་ཚར་རེད། སྡེ་ཚན་དང་པོ་ཕྱི་རོལ་པའི་གི་འདོད་ཚུལ་ལབ་ཡ་དེ་ཆ་ཚང་ཅིག་ཕྱིན་ཚར་རེད། ཁྱོན་བསྡོམས་པས་ག་ཚོད་འདུག་བཞི་འདུག་ཨ། དེ་བྱས། ད་སྡེ་ཚན་གཉིས་པ་སླེབས་རེད། ཁྱེད་ཚོ་བྲིས་ཨ། ས་བཅད་སྡེ་ཚན་གཉིས་པ། སྡེ་ཚན་གཉིས་པ། ནང་པའི་ཨ་ནི་འདོད་ཚུལ། ནང་པ་སངས་རྒྱས་པའི་འདོད་ཚུལ། འོ་ཡ། སྡེ་ཚན་གཉིས་པ་བྲིས་ཨ། ས་བཅད་སྡེ་ཚན་གཉིས་པ་ནང་པ་སངས་རྒྱས་པའི་འདོད་ཚུལ་བྱས། ནང་པ་སངས་རྒྱས་པ་རྣམས་ཀྱིས་ནི། སྣོད་བཅུད་ཀྱི་འཇིག་རྟེན་འདི། བྱེད་པ་པོའི་བློའི་གཡོ་བ་སྔོན་དུ་སོང་བ་ལས་གྲུབ་ལབ་རེད། ད་འདི་ནང་ལ་དོ་སྣང་ཅིག་སྤྲད་ཨ། འཇིག་རྟེན་བཀོད་པ་པོ་མིང་འདི་བེད་སྤྱོད་བཏང་མ་སོང་ཨ། འཇིག་རྟེན་བྱེད་པ་པོ་ཟེར་མིང་ཅིག་བེད་སྤྱོད་བཏང་སོང་ཨ། བྱས་ཙང་འདི་འདུག་བ། ནང་པ་སངས་རྒྱས་པ་རྣམས་ཀྱིས་ནི། སྣོད་དང་བཅུད་ཀྱི་འཇིག་རྟེན་ལབ་སོང་ཨ། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་དེ་རེད། ད་སྣོད་ཀྱི་འཇིག་རྟེན་ད་ལྟ་ང་རང་ཚོ་སྡོད་སའི་གི་འཛམ་བུ་གླིང་གིས་མཚོན་པའི་འཇིག་རྟེན་གྱི་ཁམས་འདི་བྱས། བཅུད་ཀྱི་འཇིག་རྟེན་ཟེར་དེ་ང་ཚོའི་གཟུགས་པོ་དེ་རེད། ད་ཕུང་པོ་ལྔ་དེ་རེད་བ། འོ་ད་དེ་འདྲའི་གི་སྣོད་བཅུད་ཀྱི་འཇིག་རྟེན་འདི་སུ་ཡིས་བྱས་པ་རེད། ག་འདྲས་བྱུང་བ་རེད་ལབ་ན། བྱེད་པ་པོ་བློ་ཟེར། བྱེད་པ་པོ་ག་རེ་ཟེར། མ་རེད། སྣོད་བཅུད་ཀྱི་འཇིག་རྟེན་འདི་བྱེད་པ་པོ་བློའི་གཡོ་བ་སྔོན་དུ་སོང་བ་ལས་གྲུབ་པ་དང་། སྤྱི་གཙོ་བོ་ལས་གྲུབ་པ་དང་། ཡང་རྒྱུ་མེད་ཐོལ་བྱུང་དུ་གྲུབ་པ་སོགས་གཏན་ནས་མི་འདོད་ལ། དེ་འགྲིག་གི་རེད། དེ་ལབ་ན་འཇིག་རྟེན་འདི་བྱེད་པ་པོ་དང་བཀོད་པ་པོ་གཉིས་གཅིག་པ་བཞག་ནམ་རྒྱུན་ང་རང་ཚོ་ད་མ་གཞི་འོག་ལ་ཡོང་གི་རེད། འོག་ལ་འགྲེལ་བཤད་རྒྱབ། ཨེ་འདྲ་ཡིན་ད། སེམས་ནང་ལ་གཅིག་མ་བརྗེད་པ་བྱས། ད་ལྟ་ནས་གཅིག་ལབ་བཞག་ན། ཕྱི་རོལ་པའི་གི་ལྟ་གྲུབ་གཞི་བཞག་བྱས་ན། འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་གྲུབ་གཞི་བཞག་བྱས་ན། འཇིག་རྟེན་གྱི་བཀོད་པ་པོ་དང་འཇིག་རྟེན་གྱི་བྱེད་པ་པོ་གཉིས་དོན་གཅིག་རེད། ནང་པ་སངས་རྒྱས་པའི་ངོས་ནས་འཇིག་རྟེན་བཀོད་པ་པོ་ཐ་སྙད་བེད་སྤྱོད་གཏང་གི་མ་རེད་དེ། འཇིག་རྟེན་བྱེད་པ་པོ་ཟེར་ཅིག་ཁས་ལེན་རེད། ཁུངས་འདི་ག་བ་ཡོད་རེད་ལབ་ན། དབུ་མ་འཇུག་པ་མ་རེད་པས། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད། བྱས་ཙང་དེ་ཡིན་དུས་སྣོད་བཅུད་ཀྱི་འཇིག་རྟེན་གྱི་བྱེད་པ་པོ་དེ་སེམས་འབའ་ཞིག་རེད། འཇིག་རྟེན་བཀོད་པ་པོ་ལྷ་ལ་སོགས་པ་མ་རེད། འོ་ད་དེ་ཡིན་ན་གཅིག་དེ་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་བཀོད་ལབ་འདུག་བ། བྱས་ཙང་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་བཀོད་མཁན་དེ་ཨ་ནི་ག་ཟུག་རེད། བཟོ་མཁན་དེ་འཇིག་རྟེན་བཀོད་པ་པོ་དེ་འདྲ་གང་ཡོད་མ་རེད། སོ་སོའི་སེམས་ཀྱིས་བཟོས་ཡོང་དགོས་པ་རེད་ལབ་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་བཀོད་གསུངས་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། ད་ད་ལྟ་སྐད་ཆ་བཤད་ཡ་དེ། ཕྱི་རོལ་པས་འདོད་པའི་འཇིག་རྟེན་གྱི་བྱེད་པ་པོ་སྐད་ཆ་བཤད་པ་རེད། འོ། ནང་པ་སངས་རྒྱས་པ་རྣམས་ཀྱིས་ནི། ད་སྔོན་བྱས་ན་ཕྱི་རོལ་པས་འདོད་པ་ལྟར་ལབ་ན་ཡག་པོ་འདུག་བ། ཕྱི་རོལ་པས་འདོད་པ་ལྟར་སྣོད་བཅུད་ཀྱི་འཇིག་རྟེན་འདི་བྱེད་པ་པོ་བློའི་གཡོ་བ་སྔོན་དུ་སོང་བ་ལས་གྲུབ་པ་དང་། སྤྱི་གཙོ་བོ་ལས་གྲུབ་པ་དང་། ཡང་རྒྱུ་མེད་ཐོལ་བྱུང་དུ་གྲུབ་པ་སོགས་གཏན་ནས་མི་འདོད་པར། འོ་ཁོ་ཚོ་གི་འདོད་པ་ནང་བཞིན་མི་འདོད་པར། འོ་ན་ག་འདྲས་སུ་འདོད། རྐྱེན་ཉིད་འདི་པ་ཞེས་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་གྲུབ་པར་བཤད་དོ། ད་འདི་ཚིག་འདི་དཔེ་གལ་ཆེན་པོ་རེད་ད། རྟགས་སྐྱོན་ཨ། རྟགས་སྐྱོན། འདི་དབུ་མ་པས་ཀྱི་བེད་སྤྱོད་བཏང་ཡའི་ཚིག་རེད། ད་ག་རེ་ཟེར་གྱི་ཡོད་རེད། ཚིག་འདི་ཤེས་པ་བྱེད་དགོས་རེད། རྐྱེན་ཉིད་འདི་པ་ཟེར་ཏེ། དངོས་གནས་བྱས་ན་ད་དུང་འདི་སྒང་ལ་ཙམ་སྒྲ་ཅིག་ཡོད་རེད། རྐྱེན་ཉིད་འདི་པ་ཙམ་ཟེར་ཅིག་ཡོད་རེད། རྐྱེན་ཉིད་འདི་པ་ཙམ། རྐྱེན་ཉིད་འདི་པ་ཙམ་ཞེས་པའི་ཚིག་གི་གོ་དོན་ག་རེ་རེད་ལབ་ན། རྐྱེན་ཟེར་དུས་རྒྱུ་དང་རྐྱེན། རྐྱེན་ཉིད་འདི་པ་ཙམ་ཟེར་དུས་འདི་པ་འདི་འདི་འདི་ཨ་ནི་ཉེ། འདི་ཞེས་བྱ་བ་ནི་ཉེ་བའི་ཚིག་ཟེར་དུས། རྐྱེན་ཉིད་འདི་པ་ཙམ་ཟེར་དུས་འདི་སྒྲ་འདི་རྐྱེན་ལ་གོ་དགོས་རེད། རྐྱེན་འདི་ཙམ་ཞིག་གིས་ལབ་དགོས་རེད་ད། རྒྱུ་དང་རྐྱེན་འདི་ཙམ་ཞིག་ལ་བརྟེན་ནས་བྱུང་བ་རེད་ལབ་དགོས་རེད་ད། རྐྱེན་ཉིད་འདི་པ་ཙམ་ཞེས་པའི་དོན་དེ་འབྲས་བུ་ཐམས་ཅད་རྒྱུ་དང་རྐྱེན་འདི་པ་ཙམ། རྒྱུ་དང་རྐྱེན་ཨ་ནི་འཛོམས་པ་འདི་ཙམ་གྱིས་ཨ་ནི་གྲུབ་པ་རེད། དེ་ལས་ལྷག་པའི་གྲུབ་སྟངས་ཡོད་མ་རེད། འོ་ད་དེ་རེད། གཅིག་ར་འཕྲོད་སོང་ཨ། ད་འདིའི་ཁ་ཐུག་དེ་ལ་ཡ་གཅིག་ལབ་བཞག་ན་ད་ལྟ་ནས། ནང་པ་སངས་རྒྱས་པའི་ནང་ལོགས་ནས་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཞལ་གྱིས་བཞེས་བསྡད་པ་ཚོ་གིས། འབྲས་བུ་འཇིག་རྟེན་གྱི་སྣོད་བཅུད་ཐམས་ཅད་རྒྱུ་དང་རྐྱེན་འདི་ཙམ་ལ་བརྟེན་ནས་བྱུང་བ་རེད། རྒྱུ་དང་རྐྱེན་འདི་པ་ཙམ་རེད་ཞེས་པའི་ཙམ་སྒྲས་རྒྱུ་རྐྱེན་ལས་མ་ལྟོས་པ་དེ་བཀག་རེད། རྒྱུ་རྐྱེན་ལ་མ་ལྟོས་པའི་གྲུབ་པ་དེ་ཙམ་སྒྲས་བཀག་ལབ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་རྐྱེན་ཉིད་འདི་པ་ཙམ་ཞེས་པའི་ཙམ་སྒྲས་རང་ངོས་ནས་གྲུབ་པ་དེ་བཀག་ལབ་རེད། ཙམ་སྒྲས་བཀག་སྟངས་ཁོ་རང་ལ་ཕྲ་རགས་ཞེ་དྲག་ཡོད་རེད། རེད་སོང་བ། རང་རྒྱུད་པ་མན་ཆད་ཀྱིས་རྒྱུ་རྐྱེན་ལ་མ་ལྟོས་པའི་གྲུབ་པ་དེ་བཀག་ཐལ་འགྱུར་བས་ཀྱིས་རང་ངོས་ནས་གྲུབ་པ་དེ་བཀག་འོ་ད་འདུག་རྐྱེན་ཉིད་འདི་པ་ཞེས་རྒྱུ་དང་རྐྱེན་ཙམ་ལས་དུ་བ་དེ་རྒྱུ་དང་རྐྱེན་ཙམ་ལས་གྲུབ་པར་བཤད། འདི་ལ་ཡོང་དུས་དོ་སྣང་ཞིབ་ཅིག་གནང་དང་། དེ་གཟིགས་དང་། འབྲས་བུ་ཐམས་ཅད་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་རེད། རྒྱུ་རྐྱེན་ཙམ་གྱིས་གྲུབ་པ་རེད་ལབ་དུས་རྒྱུ་རྐྱེན་ལས་མ་ལྟོས་པའི་གྲུབ་པ་དེ་མི་འདུག་བ། རྒྱུ་རྐྱེན་ལས་མ་ལྟོས་པའི་གྲུབ་པ་དེ་མེད་པ་ཡིན་པ་ཡིན་ཙང་། འཇིག་རྟེན་བཀོད་པ་པོ་ལ་བརྟེན་ནས་གྲུབ་ལབ་ཡ་དེ་བཀག་ཚར་རེད། རེད་བ། འོ་ད་དེ་རེད། རྐྱེན་ཉིད་འདི་འབའ་ཞིག་རྒྱུ་དང་རྐྱེན་ཙམ་ལས་གྲུབ་པར་བཤད་དོ། བྱས། དེ་མདོར་བསྡུས་རེད། ད་འདི་ནས་མར་རྒྱས་པ་ཡོང་དགོས་ཀྱི་རེད། དེ་ལ། འཇིག་རྟེན་ཆགས་ཚུལ་གྱི་རྣམ་གཞག་སྟོན་པའི་འཕགས་ཡུལ་གྱི་ནང་པའི་གཞུང་ལ་མདོ་ཕལ་པོ་ཆེ། མདོ་དྲན་པ་ཉེར་བཞག་འཇིག་རྟེན་གཞག་པ། མངོན་པ་གོང་འོག་གི་གཞུང་། དཔལ་དུས་ཀྱི་འཁོར་ལོའི་རྒྱུད་སོགས་མང་དུ་ཡོད། ད་འཇིག་རྟེན་གྱི་སྐོར་ལ་སློབ་སྦྱོང་བྱེད་ཀྱི་ཡིན་ན་དཔེ་ཆ་འདི་གས་འདི་ཡོད་རེད་གསུངས་ད། འགྲེལ་བཤད། ད་དེའི་ནང་ནས་གཙོ་བོ་དེ་ད་རིང་ཡོངས་གྲགས་ཀྱི་ཨ་ནི་འདོད་ཚུལ་གཅིག་དང་ཨ་ནི་དཔལ་དུས་ཀྱི་འཁོར་ལོའི་གསུང་ཚུལ་གཉིས་དེ་བཀོད་ཀྱི་ཡིན་ཟེར་བ་འདྲ། མང་དུ་ཡོད་ཀྱང་གཙོ་བོ་ནི་ཆོས་མངོན་པའི་གཞུང་ཟེར་དུས་ད། མཛོད། ཡིན་རྒྱུ་རང་དེ་ད་ཆོས་མངོན་པ། སྡེ་བདུན་ལ་སོགས་པ་ད་མངོན་པ་གོང་འོག་རེད་བ། མངོན་པ་གོང་འོག་གི་དེ་ནས་གཞུང་དེ་གི་བྱས་ཆོས་མངོན་པའི་གཞུང་རྣམས་དང་། ད་དེ་ནས་སྔགས་ཀྱི་སྐབས་ལ་ཡ་དཔལ་དུས་ཀྱི་འཁོར་ལོའི་རྒྱུད་རྣམས་ཡིན་གསུངས། ད་གཞུང་མ་དེ་དོ་སྣང་སྤྲད་དགོས་ཀྱི་འདུག་བ། སོ་སོའི་ངོས་ནས་བྱུང་ན་དཔེ་ཆ་ཚང་མ་ཀློག་མེད་ན། ཆོས་མངོན་པའི་གཞུང་ལས་ག་འདྲས་གསུངས་འདུག་དུས་ཀྱི་འཁོར་ལོའི་རྒྱུད་ལས་ག་འདྲས་གསུངས་འདུག་ད་ཆོས་མངོན་པའི་གཞུང་ནས་གསུངས་ཚུལ་དེ་ཡང་མཛོད་ནང་ལ་མཛོད་ཐར་ལམ་གསལ་བྱེད་ཀྱི་ནང་ལ་ཨ་ནི་གསལ་པོ་འདུག་བ། གནས་བཞི་པ་དེ་ག་ཚོད་དེ་གསལ་པོ་འདུག་བ། མ་རེད། གནས་གསུམ་པ་འཇིག་རྟེན་ཆགས་སྟངས། ཆོས་མངོན་པའི་གཞུང་རྣམས་དང་དུས་ཀྱི་འཁོར་ལོའི་རྒྱུད་རྣམས་ཡིན། དེ་དག་ཏུ་སྣོད་བཅུད་ཀྱི་འཇིག་རྟེན་ཆགས་འཇིག་གི་ཚུལ་དང་། བཅུད་ཀྱི་སེམས་ཅན་གྱི་ཚེ་ཚད། སྣོད་ཀྱི་འཇིག་རྟེན་གྱི་དབྱིབས་བཀོད་ཀྱི་ཁྱད་པར་དང་ཚེ་སོགས་ལ་བཤད་ཚུལ་ཅུང་མི་འདྲ་བའི་ཁྱད་པར་ཡོད་ཀྱང་། གཞི་རྩའི་ལྟ་ཚུལ་ལ་མི་མཐུན་པ་མེད། འོ་དེ་ཐོ་གཅིག་སྐྱོན། པེན་སིལ་གྱིས་རྟགས་རྒྱབ། ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་ས་རེད། གཞི་རྩའི་ཆ་ནས་གཅིག་པ་རེད་ཟེར། ད་འདི་བར་དུ་འགྲིག་སོང་ཨ། ད་དེ་ནས་དང་པོ་ཉིད་ལ་ཡ། ནང་པ་སྤྱི་ཡོངས་ཀྱི་འཇིག་རྟེན་ཆགས་སྟངས་མདོར་བསྡུས་ཅིག་གསུང་གི་འདུག་དེ་གཅིག་ཡག་པོ་ཉན་ན། དེ་ན་བྱས། དེར་མ་པེན་སིལ་ག་ཚ་ཚོན་ཁྲ་རྟགས་རྒྱབ་དངོས་གཞི་རེད། ད་གིན་སྒང་དེ་འཕྲོས་པའི་དཔེ་ཆ་ག་རེ་ག་རེ་ཀློག་དགོས་ཡོད་མེད་དེ་གསུང་རེད་བ། ད་དཔེ་ཆ་འདི་དག་ནས་གསུངས་པའི་གནད་དོན་སྙིང་པོ་དེ་གསུང་གི་ཡོད་པ་འདྲ། དེ་ན་སངས་རྒྱས་པ་རྣམས་ཀྱི་ལུགས་ལ། ཐོག་མའི་ཟེར་དེ་འཇིག་རྟེན་འབྱུང་ཡས་ཀྱི་རྒྱུ་རྐྱེན་ཐོག་མ། ཐོག་མའི་རྩོམ་གཞི་ས་ཆུ་མེ་རླུང་བཞིའི་རྡུལ་ཕྲ་རབ་ཟེར། རྡུལ་ཕྲ་མོ་ཟེར་ཚིག་བེད་སྤྱོད་བཏང་མ་སོང་ཨ། རྡུལ་ཕྲ་རབ་ལབ་སོང་ཨ། ད་ཆུང་ཤོས་དེ་རེད་བ། རྡུལ་ཕྲ་རབ། ད་ཨང་ཀི་གཅིག་བྲིས་ད། གཞུག་མ་ཁྱེད་རང་ཚོ་འདི་གཅིག་ལབ་དགོས་རེད་ད། ནང་པའི་ཚན་རིག་སྦྱངས་ནས་འཛམ་བུ་གླིང་ག་འདྲས་ཆགས་རེད་ལབ་དུས། འཇིག་རྟེན་གྱི་ཁམས་ག་འདྲས་ཆགས་རེད་ཟེར་དུས། མདོར་བསྡུས་གཅིག་ད་ལབ་ཤེས་པ་དགོས་པ་རེད་དེ། ཨང་ཀི་དང་པོ་འདི་བྲིས། ཐོག་མའི་རྩོམ་གཞི་དེ་ས་ཆུ་མེ་རླུང་བཞིའི་རྡུལ་ཕྲ་རབ་རེད་ལབ། དེ་ནས་ག་རེ་བྱས་རེད་ཟེར་ན་ཏོག་ཙམ་སྒུག་ཨ། ད་ངས་བང་སྒྲིག་སྒྲིག་བྱེད་དགོས་ལ། ད་དེ་ནས་འདི་ཞུ་ག་རེ་རེད་ཟེར་དུས། སེམས་ཅན་རྣམས་ཀྱི་ཐུན་མོང་གི་ལས་ལ་བརྟེན་ནས་ཐུན་མོང་གི་འཇིག་རྟེན་གྱི་ཁམས་དེ་བྱུང་། ཨང་ཀི་གཉིས་པ་བྲིས། ཨང་ཀི་གཉིས་པ་བྲིས་པས། འོ་ཡ། ད་གིན་ཡ་གི་ཕྱི་རོལ་བྱེ་བྲག་པ་གི་རྒྱུ་རྐྱེན་གསུམ་བཤད་སོང་ཨ། གསུམ་གྱི་ནང་ནས་གཉིས་པ་ནང་ལ་འཇིག་རྟེན་བཀོད་པ་པོ་དེ་བཤད་སོང་ཨ། ད་ནང་པའི་གི་གཉིས་པ་དེ་ཕར་བཏོན་བཞག་སོང་ཨ། གཉིས་པ་འདི་ཁས་ལེན་མ་སོང་ཨ། དང་པོ་འདི་དང་གསུམ་པ་འདི་ཁས་ལེན། ཡིན་ནའི་མིང་བཏགས་སྟངས་འདྲ་མ་སོང་། རྡུལ་ཕྲན་ཕྲ་མོ་མ་ལབ་པ་བྱས་རྡུལ་ཕྲ་རབ་ལབ་པ་ད། སྣོད་བཅུད་ཀྱི་འཇིག་རྟེན་ཆགས་ཡས་ཀྱི་རྒྱུའི་རྡུལ་དེ་ཕྲ་མོ་ཕྲ་ཤོས་དེ་རྡུལ་ཕྲ་རབ། དེ་ལ་བརྟེན་ནས་རྡུལ་ཕྲ་རབ་འདི་འདྲའི་ཡར་ཡར་ཆེ་རུ་ཆེ་རུ་འགྲོ་གི་འགྲོ་གི་བྱས། དེ་དང་མཉམ་དུ་ཨ་ནི་ག་རེ་ཡོང་གི་ཡོད་རེད། སེམས་ཅན་རྣམས་ཀྱི་ཐུན་མོང་གི་ལས་དེ། སེམས་ཅན་རྣམས་ཀྱི་ཐུན་མོང་གི་ལས་ལ་བརྟེན་ནས་ཐུན་མོང་གི་འཇིག་རྟེན་གྱི་ཁམས་དེ་བྱུང་། ད་མདོར་བསྡུས་ཞེ་པོ་བཟོས་རེད་བ། མ་བང་བསྒྲིགས་ནས་རྒྱས་པོ་བྱས་ནས་འགྲོ་ན་མཛོད་གནས་གསུམ་པ་ནང་ལ་ཡོད་རེད། རེད་བ། བང་བསྒྲིགས། མ་གཞི་ད་དེ་འོག་ལ་ཐོན་གྱི་ཡོད་འགྲོ། དེ་བྱས། ད་དེ་ནས་ཁྱེད་རང་ཚོ་རྟགས་རྒྱག་དང་། ཡང་ང་ཚོ་ཕྱོགས་གཅིག་ནས་ནང་པའི་གི་འདོད་པ་ཡང་བཤད་དགོས་རེད། ཡང་འདོད་པ་བཤད་གི་བཤད་གི་ལ་བསམ་བློ་གཏོང་དགོས་ས་ག་བ་ཡིན་མེད། གནད་འགག་ག་བ་ཡིན་མེད། དེ་ཚོ་ཡང་འགྲོ་གི་འགྲོ་གི་བྱས་པ་རེད། ཡིན་ཤག་ཤག་བྱས་ནས་གཅིག་གིས་དབང་ཞུ་བའི་བཟོ་འདྲ་བྱས་ནས་འགྲིག་གི་མ་རེད། རེད་སོང་ཨ། ད་འདི་ནང་ལ་འདི་འདུག་བ། སེམས་ཅན་རྣམས་ཀྱི་ཐུན་མོང་གི་ལས་ལ་བརྟེན་ནས་ཐུན་མོང་གི་འཇིག་རྟེན་གྱི་ཁམས་འདི་བྱུང་ལབ་འདུག་བ། ད་ཐུན་མོང་གི་ལས་ཟེར་ལ་པིན་སེ་གི་རྟགས་བརྒྱབ། ད་དེ་ལ་ཡང་བསམ་རྟགས་ཅིག་བརྒྱབ་ནས་བཞག་ད་ལན་རྒྱབ་ཁག་ཤོས་འདི་རེད། འཛམ་བུ་གླིང་འདི་ཆགས་ཡ་དེ་རྡུལ་ལ་བརྟེན་ནས་ཆགས་རེད་ལབ་ཡ་འདི་ང་ཚོ་སུ་ལ་ཡིན་ནའི་ལབ་ཤེས་ཀྱི་རེད། གང་ཟེར་ན་ཁོ་འཛམ་བུ་གླིང་སྤྱི་ཡི་ཕྱི་ལོགས་དེ་ འབྱུང་བ་བཞི་ཡ་ལས་ཨ་ནི་གཙོ་བོ་ས་ཡི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་བྱུང་བསྡད་པ་རེད་བ། དེ་ནི་ཉེར་ལེན་གྱི་རྒྱུ་ལ་རྡུལ་ཅིག་དགོས་ཀྱི་རེད་ལབ་ན་ཕལ་ཆེར་འགྲིག་གི་རེད། ཡིན་ནའི་ད་འཛམ་བུ་གླིང་ཆགས་ཡ་དེ་ལས་ལ་བརྟེན་ནས་ཆགས་རེད་ལབ་ཡ་དེ་ད་དཔྱད་པ་བྱེད་དགོས་པ་ད། ལས་ལ་བརྟེན་སྟངས་ག་འདྲས་རེད། རེད་སོང་བ། ལས་ལ་བརྟེན་ནས་བྱུང་སྟངས་ག་འདྲས་རེད་ཟེར་བ་ད། འོ་ད་འདི་རེད། ད་འདི་ལ་ཡ་ད་ལྟ་ངེད་ཀྱིས་བསམ་བློ་གཏོང་སྟངས་དཔེ་གཅིག་སྒང་ནས་བཤད་ཀྱི་ཡིན་ད། དཔེ་གཅིག་ཨ་ནི་དཔེ་འདིའི་སྒང་ནས་ཁྱེད་ཚོ་བསམ་བློ་ཞིབ་ཕྲ་བཏང་ཡིན་ན་ཨ་ནི་གཅིག་གི་བསམ་བློ་འཁོར་ཡ་གཅིག་ཡོང་གི་རེད་བ། དཔེར་ན་ཆ་བཞག་པ་ཡིན་ན། བྱིའུ་ཞིག་གིས་རང་སྡོད་སའི་གི་བྱིའུ་ཚང་དེ་ག་འདྲས་བཟོ་གི་འདུག་གཅིག་བསམ་བློ་ཞིག་བཏང་དང་། བྱས་ཙང་། བྱིའུ་འདི་གིས་རང་སྡོད་སའི་གི་བྱིའུ་ཚང་དེ་བཟོས་པ་ལ། བྱིའུ་ཁོ་རང་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་བྱིའུ་ཁོ་རང་གི་ངོས་ནས། བྱིའུ་ཚང་འདི་སྒྲུབ་ཡས་ཀྱི་ཉེར་ལེན་གྱི་རྒྱུ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་བྱིའུ་འདི་གིས་ཡར་འཕིར་མར་འཕིར་རྩྭ་རྐང་རེ་རེ་སྒྲུག་བྱས་ཨ་ནི་ཡ་གི་འཁྱེར་ནས་ག་ལེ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 ་བསགས་ཀྱི་འདུག་བ། སྦྲང་ཚང་བཟོ་མཁན་སྦྲང་ཚང་ཟེར་དེ་སྦྲང་མ་བཟོ་མཁན་དེ་འདྲ་འདུག་ངའི་ཤག་ལ་མཚམས་མཚམས་འདི་ཡོང་གི་ཡོད། སྔོན་མ་ཡང་ད་མཚན་ཉིད་ལ་བསྡད་དུས། ག་འདྲས་བཟོ་གི་འདུག་ལྟ་བསྡད་རོགས། སྦྲང་མ་དེ་ཚོ་ཕྱི་ལོགས་ཕྱིན་ས་དེ་འདྲ་ཆུང་ཆུང་དེ་འདྲ་ཁྱེར་འོང་ནས་ཨ་ནི་དེ་ནས་ཅིག་བཞག་ཡང་ཅིག་བཞག་འདི་འདྲས་བྱས་ནས་མེད་པས་དུ་ག་ར་འདི་འདྲས་པས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ས་ཕག་གི་ས་ཕག་མ་རེད། རྫ་མ་གི་ཅིག་ཡོད་བ། རྫ་ཁོག་ནང་འདི་འདྲས་འདྲ་པོ་འདི་འདྲས་བཟོ་གི་འདུག་བ། བྱས་ཙང་ཀ་ཁོས་ཅིག་གི་བྱིའུ་འདི་ཚོ་གི་པའི་བྱིའུ་ཡིན་ནའི་འབུ་ཡིན་ནའི་འདི་ཚོ་གི་ཨ་ནི་རྫས་རེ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 ་ཁྱེར་ཡོང་བསགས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 ་ནས་ཨ་ནི་དེའི་ཉེར་ལེན་བྱས་ནས་ཨ་ནི་འགྲུབ་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཉེར་ལེན་གྱི་རྒྱུ་ལ་ཡ་རྡུལ་དགོས་ལབ་ཡ་དེ་ཨ་ནི་དཔེ་གཅིག་དེ་བྱས། ད་ཉེར་ལེན་གྱི་རྒྱུ་དེ་ལ་ལས་དགོས་ལབ་ཡ་ཁ་སང་ཉེར་ལེན་ས་ལྷན་ཅིག་བྱེད་རྐྱེན། ད་ཉེར་ལེན་སྣོད་ཀྱི་འཇིག་རྟེན་གྱི་ཉེར་ལེན་གྱི་རྒྱུ་དེ་རྡུལ་རེད་བ། ལྷན་ཅིག་བྱེད་རྐྱེན་དེ་ལས་རེད་བ། ད་དེ་དགོས་ཟེར་དེ་ག་རེ་ད། ཡང་དེ་སྦྲང་ཁ་ས་དེ་བྱིའུ་གི་ཤིང་འདྲ་བོ་དེ་ཚོ་བྲེགས་ཏེ་ཨ་ནི་སྒྲུག་ནས་ཡར་ཁྱེར་ནས་བཟོས་ད་བཟོ་གི་རེད་བ། ཡིན་ནའི་འདི་ཁ་ཐུག་དེ་ལ་དེའི་ཉེར་ལེན་གྱི་རྒྱུ་དེ་ཤིང་རེད་དེ་ཤིང་ཕ་གི་ཡོད་པ་རེད་བ། ཁོ་རང་ཡར་འཕིར་ཡོང་བྱས་ཕ་གི་འགྲོ་བ་མ་རེད་བ། བྱིའུ་འདི་གིས་མར་ཕྱིན་བྱས་ཤིང་སྒྲུག་ནས་ཨ་ནི་ཡར་བཟོ་གི་ཡོད་རེད་བ་ད། ད་ཡང་བྱིའུ་འདི་གིས་ཤིང་འདི་སྒྲུག་ནས་བཟོ་ཡ་འདི་ཡང་བྱིའུ་འདི་རྒྱུད་ལ་རྣམ་ཤེས་མེད་པ་བྱས། བྱིའུ་འདི་བས་ཤེས་པ་མེད་དེ་ཉིད་རྣམ་ཤེས་མེད་དེ་བས་ཨ་ནི་ང་རང་ཚོ་སེམས་མེད་ཀྱི་བེམ་པོ་འདྲ་པོ་ཅིག་ཡིན་ན་ཁོ་མར་འགྲོ་ཡ་ཡོད་མ་རེད། འབད་བརྩོན་བསྟེན་ཡ་ཡོད་མ་རེད། བྱིའུ་འདི་ཤིང་བཀྱག་ནས་འཁྱེར་འགྲོ་ཡ་དེ་འདྲ་ཡོད་མ་རེད་བ། བྱས་ཙང་བྱིའུ་ཁོ་རང་གིས་བསམ་བློ་བཏང་ནས་ཁོ་ལ་སེམས་ཅིག་ཡོད་པ་བྱས། སེམས་འདི་གི་ཐོག་ནས་བསམ་བློ་མང་པོ་ཅིག་བཏང་། འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་བསམ་བློ་མང་པོ་ཅིག་བཏང་། དེ་བསམ་བློ་མང་པོ་བཏང་ཡས་སེམས་པའི་ལས། ང་རང་ཚོ་སེམས་ཁམས་རིག་པ་སྦྱང་ཡོང་དུས་སེམས་པའི་ལས་ཟེར་འདུག་བ། དེ་འདྲའི་གི་བསམ་བློ་མང་པོ་བཏང་པའི་སེམས་པའི་ལས། སེམས་པའི་ལས་དེའི་ཐོག་ནས་ལུས་ཀྱི་བྱ་བ་བྱེད་པའི་གནས་སྐབས་ཀྱི་བསམ་པའི་ལས། སེམས་པའི་ལས་དང་བསམ་པའི་ལས་གཉིས་ཀྱི་འདུ་བྱས་ནས་དེ་གི་ཤུགས་བརྒྱབ་ནས་ཨ་ནི་གཟུགས་པོ་ཁོ་རང་བེད་སྤྱོད་བྱས་ནས་ཨ་ནི་བཀྱག་བྱས་ཡར་བྱས་ནས་ཨ་ནི་ཡར་སླེབས་ཡོང་གི་འདུག་བ། དེ་ཡིན་དུས་བྱིའུ་ཚང་སྒྲུབ་ཡ་དེ་ཉེར་ལེན་གྱི་རྒྱུ་དེ་ཤིང་འདི་བྱས། ལྷན་ཅིག་བྱེད་རྐྱེན་དེ་བྱིའུ་ཁོ་རང་གི་སེམས་པའི་ལས་དང་བསམ་པའི་ལས་གཉིས་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་འབད་བརྩོན་བསྟེན་རྒྱུ་རྐྱེན་མང་པོ་བསྒྲུབས་ནས་ཤི་ཆགས་ཀྱི་འདུག་བ། འདུག་བ། ད་འདི་ནང་བཞིན་བྱས་ནས་ང་རང་ཚོ་འཛམ་བུ་གླིང་འདི་ནང་ལ་སོ་སོ་རང་ཉིད་སྐྱེ་བ་ལེན། ཁ་ས་འཛམ་བུ་གླིང་འདི་འདྲས་ཅིག་སྒྲུབ་ཡ་ཅིག་འཛམ་བུ་གླིང་འདི་འདྲས་ཅིག་སྒྲུབ་པ་མ་ཟད་སོ་སོ་དེ་ནང་ལ་སྐྱེ་བ་ལེན་ནས་བདེ་སྡུག་མྱོང་དགོས་ཡ་གི་ལས་བསགས་ནས་མྱོང་ཡ། འོ་འདི་ཚོ་གྲས་དེ་ག་རེ་ལབ་ན། ཚེ་འདི་གི་ང་། འཛམ་བུ་གླིང་འདི་ནང་ལ་སྐྱེས་ཟིན་པའི་ང་དེ་གིས་ལས་གསར་པ་ཅིག་བསགས་ནས་ད་ལྟ་སོ་སོ་གིས་བེད་སྤྱོད་བྱེད་བཞིན་པའི་ཨ་ནི་འཇིག་རྟེན་འདི་ད་སྒྲུབ་པ་མ་རེད། ཡིན་ནའི་རང་ཉིད་འཇིག་རྟེན་འདི་ལ་སྐྱེ་བ་མ་བླངས་གོང་ལ། དཔེར་ན་ཆ་བཞག་པ་ཡིན་ན། ད་ལྟའི་གི་ད་ལྟ་ང་རང་ཚོ་གིས་བེད་སྤྱོད་བྱེད་བསྡད་ཡ་གི་ད་རྡ་རམ་ས་ལ་གིས་མཚོན་པའི་འཛམ་བུ་གླིང་འདི། སོ་སོ་རང་ཉིད་ཀྱི་སྐྱེ་བ་སྔ་མ་ཅིག་གི་དེ་འདྲའི་གི་ཨ་ནི་འཛམ་གླིང་འདི་འདྲའི་ཅིག་ནང་ལ་ཨ་ནི་སྐྱེ་བ་ལེན་ཡ་གི་ལས་ཅིག་བསགས་ནས་ཡོང་གི་ཡོད་རེད་བ། ད་འདི་ཡ་དེར་ཡོང་དུས་ཐོག་མར་ཆགས་བསྡད་པའི་གནས་སྐབས་ཀྱི་འཛམ་བུ་གླིང་འདི་ལ་ཡང་། དེའི་ནང་ལ་སྐྱེ་བ་མ་ལེན་གོང་ནས་འགྲོ་བ་སེམས་ཅན་གྱི་ཐུན་མོང་གི་སེམས་པའི་ལས་དང་བསམ་པའི་ལས་ཀྱི་སྟོབས་ཀྱིས་ཨ་ནི་དེ་འདྲའི་འཛམ་གླིང་འདི་གྲུབ་ནས་ཨ་ནི་འགྲོ་བ་སེམས་ཅན་རྣམས་དེ་ལ་སྐྱེ་བ་ལེན་དགོས་པ་རེད། འོ་ད་འདི་ཤེས་དགོས་ད། བྱས་ཙང་ད་འདི་ཡིན་དུས། གང་ལྟར་ལས་ལ་བརྟེན་ནས་ཡོང་ལབ་ཡ་འདི། འདི་མ་རེད་ད། ལས་ཀྱི་ཉེར་ལེན་བྱས་ནས་ཡོང་བའི་སྐད་ཆ་མ་རེད་ད། ཉེར་ལེན་གྱི་རྒྱུ་དེ་འབྱུང་བ་བཞི་བྱས། ལྷན་ཅིག་བྱེད་རྐྱེན་བྱས་ནས་ ཨ་ནི་ཡོང་གི་ཡོད་རེད། འོ་ད་འདི་བསམ་བློ་བཏང་ས་ཨ་ལས་དཔེ་དང་སྦྱར་ནས་འདི་ག་ཅིག་ཤེས་པ་ཡིན་ན་ཨ་ནི་བསམ་བློ་གཅིག་དང་གྲོས་བསྡུར་བྱས་གཅིག་དང་ཨ་ནི་ཡས་ཡས་སླེབས་ཡོད་རེད་བ། འོ་ཙི་ཙི་ད་འདི་འདྲ་ཡིན་པ་ཡིན་དུས་ཤེས་བསམ་བློ་ཁྱོན་ནས་མ་བཏང་ཡིན་ན་ད་འཛམ་བུ་གླིང་འདི་ལས་ལ་བརྟེན་ནས་བྱུང་རེད་ལབ་དུས་ཕྱི་ས་འདྲ་བོ་ཅིག་གཅིག་གིས་དཀོན་མཆོག་གིས་བཟོས་རེད། འཇིག་རྟེན་བཀོད་པ་པོས་བཟོས་རེད་ཟེར། འཇིག་རྟེན་བཀོད་པ་པོ་ལ་ཕྱིས་བཞག་རོགས་ལག་པ་འདི། ད་གཅིག་གིས་ལས་ཀྱི་འགྲོ་སྟངས་བསམ་བློ་མ་བཏང་ན་ལས་ཀྱིས་བྱས་བཞག་རེད་ཟེར་ལག་པ་འདི་ལས་ལ་ཕྱིས་བཞག་ད། རེད་བ། འོ་དེ་འདྲ་རང་མ་རེད། ཁོ་བསམ་བློ་གང་རུང་ཅིག་བཏང་ཡས་ཅིག་ཡོད་རེད། རེད་སོང་བ། འོ་ད་འདུག་སེ་བྱས་ནས། འོ་དེ་ཚོ་བྲིས་ཏེ་གནད་འགག་རེད། ད་ག་རེ་ཡིན་ན་མེད་ན་དེ་བསམ་ཐག་ཅིག་བརྒྱབ་ནས་བསམ་བློ་བཏང་ནས་ཤེས་ཅིག་གི་ཅེས་འདི་བཏང་དགོས་ཀྱི་རེད། ཡ། ད་འགྲིག་སོང་། ཨང་ཀི་གཉིས་པ། སོ་སོའི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་སོ་སོའི་བདེ་བ་དང་སྡུག་བསྔལ་རྣམས་བྱུང་བ་སྟེ། ག་ས། ལས་ལ་བརྟེན་ནས་ཐུན་མོང་གི་འཇིག་རྟེན་གྱི་ཁམས་འདི་བྱུང་། ཨང་ཀི་གཉིས་པ་བྱས། ཨང་ཀི་གཉིས་པ་རེད་སོང་ཨེ། འོ་ཡ། ད་དེ་ནས་ཨང་ཀི་གསུམ་པ་བྲིས་ཨ། སོ་སོའི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་སོ་སོའི་བདེ་བ་དང་སྡུག་བསྔལ་རྣམས་བྱུང་། ཨང་ཀི་གསུམ་པ་བྲིས། ད་འདི་ནང་ལ་གཉིས་འདུག་ཨ། དོ་སྣང་སྤྲད་ཨ། སྣོད་ཀྱི་འཇིག་རྟེན་གྱི་ཁམས་བྱུང་བ་དེ་ཐུན་མོང་གི་ལས་ལ་བརྟེན་ནས་བྱུང་རེད་ལབ་པ་རེད། ད་སྣོད་ཀྱི་འཇིག་རྟེན་གྱི་ཁམས་འདིའི་ནང་ལ་རང་རང་སོ་སོའི་གི་ཨ་ནི་ཅིག་བདེ་བ་སྡུག་བསྔལ་མྱོང་ཡས་ཅིག་ཡོད་རེད་བ། སོ་སོ་རང་གི་བདེ་བ་སྡུག་བསྔལ་མྱོང་ཡས་ཅིག་ཡོད་རེད་བ། དེ་སོ་སོའི་གི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་བྱུང་། དེ་སོ་དེ་ལས་ལ་གཉིས་རེད། ཐུན་མོང་གི་ལས། ཐུན་མོང་མ་ཡིན་པའི་ལས། ཐུན་མོང་གི་ལས་ལ་བརྟེན་ནས་བྱུང་ཡ་དེ་སྣོད་འཇིག་རྟེན་གྱི་ཁམས། དེ་ལ་ཡང་བཅོམ་ལྡན་འདས་ཀྱིས་མིང་ག་རེ་བཏགས་གནང་ཡོད་རེད། བདག་འབྲས། བདག་པོའི་འབྲས་བུ་ལ་རེད། རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ་ཟེར་དེ་རེད། བདག་འབྲས་དེ་ཐུན་མོང་གི་ལས་ལ་བརྟེན་ནས་བྱུང་། ད་བདེ་བ་སྡུག་བསྔལ་ཟེར་དེ་རྣམ་སྨིན་རེད་བ། བདེ་བ་སྡུག་བསྔལ་མྱོང་ཡ་དེ་རྣམ་སྨིན་གྱི་རེད་བ། རྣམ་སྨིན་གྱི་འབྲས་བུ་བདེ་སྡུག་མྱོང་ཡ་དེ་རང་རང་གི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་ཨ་ནི་བྱུང་བ་རེད། འོ་ད་འདི་གཉིས་འདི་དབྱེ་བ་ཕྱེ་ཤེས་པ་བྱ་བ་རེད་སོང་བ། ཐུན་མོང་གི་ལས་སམ་ཀརྨ་ལ་བརྟེན་ནས་ཨ་ནི་འཇིག་རྟེན་གྱི་ཁམས་འདི་བྱུང་། སོ་སོའི་སྡོད་ས་ཀྱི་ཁྱིམ་ཚང་དེ་ཚོ་ཡང་བྱུང་། དཔེར་ན་རྡ་རམ་ས་ལ་འདྲ་བོ། སོ་སོའི་གི་སྡོད་སའི་གི་ཁྱིམ་འདྲ་བོ་དེ་ཚོ་ཐུན་མོང་གི་ལས་ལ་བརྟེན་ནས་བྱུང་། ད་ཐུན་མོང་མ་ཡིན་པ་ལས་ལ་བརྟེན་ནས་བལྟས་ན་ས་ཆ་ག་བ་བསྡད་ནས་ཁྱད་པར་ཡོད་མ་རེད། བདེ་བ་སྡུག་བསྔལ་མྱོང་བསྡད་ཀྱི་འདུག་བ། རང་རང་སོ་སོས་མྱོང་གི་འདུག་བ། སོ་སོས་མྱོང་ཡས་ཀྱི་བདེ་བ་དེ་མིས་མྱོང་གི་མི་འདུག་བ། སོ་སོས་མྱོང་ཡས་ཀྱི་སྡུག་བསྔལ་མིས་མྱོང་གི་མི་འདུག་བ། དེ་ཡིན་དུས་སོ་སོས་མྱོང་ཡས་ཀྱི་བདེ་སྡུག་དེ་ས་ཆ་ག་བ་བསྡད་པ་ཡིན་ན་ཡང་ས་གནས་ས་ཐོག་ག་བ་བསྡད་ན་ཡང་རང་རང་གི་ཐུན་མོང་མ་ཡིན་པའི་མྱོང་དགོས་ཡ་ཅིག་ཡིན་ཙང་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་བྱུང་། འོ་ད་འདི་དབྱེ་བ་ཕྱེ་བ་རེད། ཨང་ཀི་གཉིས་པ་དེ་ཐུན་མོང་གི་ལས་འབྲས་བཤད་རེད། ཨང་ཀི་གསུམ་པ་དེ་ཐུན་མོང་མ་ཡིན་པའི་ལས་འབྲས་བཤད་པ་རེད། འོ་འདུག་སེ། ལས་ལ་བརྟེན་ནས་སོ་སོའི་བདེ་བ་དང་སྡུག་བསྔལ་རྣམས་བྱུང་བ་སྟེ། འོ་ཡ། དེ་ལྟར་རང་རང་གི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་རྐྱེན་རྟེན་འབྲེལ་གྱི་འཁོར་ལོ་འབའ་ཞིག་གི་ལམ་ནས། འོ་ཡ། དེ་ལྟར་རང་རང་གི་འདུག་བ་དེ། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན། ཡ་ཉེར་ལེན་ག་རེ་རེད་འདུག་སྣོད་ཀྱི་འཇིག་རྟེན་གྱི་ཁམས་ལ་ཆ་བཞག་ན་ཉེར་ལེན་དེ་ག་རེ་རེད་འདུག་ལ། རྡུལ་ཕྲན། རྡུལ་ཕྲ་རབ་རྡུལ་དེ་ཚོ་བཞག་ད། ད་གང་ལྟར་འབྱུང་བཞིའི་རྡུལ་རྣམས་ཆོས་ཅན་བྱས། ཐུན་མོང་། རང་རང་གི་ཉེར་ལེན་བྱས། ད་འདི་ལ་ཟེར་དགོས་ད། ད་སྣོད་ཀྱི་འཇིག་རྟེན་ལ་སྦྱར་ན། ལྷན་ཅིག་བྱེད་རྐྱེན་ག་རེ་རེད་འདུག་ལས། ལས་ལ་བརྟེན། ལས། འོ་དེ་འདྲའི་གི་བྱེད་རྐྱེན་གྱི་རྒྱུ་རྐྱེན་རྟེན་འབྲེལ་གྱི་འཁོར་ལོ་འབའ་ཞིག་འདི་བྱས། ད་དེ་ནང་བཞིན། སོ་སོའི་གི་བདེ་བ་སྡུག་བསྔལ་མྱོང་ཡ་དང་། ཡང་ཅིག་ག་རེ་ཡིན་ན་མེ་ཏོག་ཚུན་ཆད་ཀྱི་ག་རེ་སོ་སོའི་མིག་གིས་མཐོང་བསྡད་པའི་འབྲས་བུ་ག་འདྲ་ཅིག་ཡིན་ན་ལ་ཡང་ཨ་ནི་ཐུན་མོང་གི་རྒྱུ་གཅིག་དང་། ཐུན་མོང་མ་ཡིན་པའི་རྒྱུ་རེ་རེ་རེ་གཉིས་གཉིས་གཉིས་བརྩི་ཡ་ཡོད་རེད་ལབ་ད། རེད་སོང་བ། ད་དེ་རེད། ད་འདུག་སེ་བྱས་ནས། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་རྐྱེན་རྟེན་འབྲེལ་གྱི་འཁོར་ལོ་འབའ་ཞིག་གི་ལམ་ནས་འགྲེལ་བརྗོད་བྱེད་ཅིང་། ད་ལྟ་རང་ཅག་གནས་པའི་ཨོ་ད་དེ་རེད། དེ་བྱེད་ཅིང་ཟེར་དེ་སྤྱིར་བཏང་བྱས། ད་ང་རང་ཚོ་ལ་སྦྱར་ན། ད་ལྟ་རང་ཅག་ཟེར་དུས་ང་རང་ཚོ་ཟེར་བ་རེད་བ། ད་ལྟ་རང་ཅག་གནས་སའི་གི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་ལས། ཐོག་མར་སྣོད་ཀྱི་འཇིག་རྟེན་ཆགས་པ་དང་དེའི་རྗེས་སུ་བཅུད་ཀྱི་སེམས་ཅན་ཆགས་པར་བཤད་དོ། སྤེན་ཚིག་རྟགས་རྒྱབ། ཡ། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་དེ་ད་ལྟ་ང་ཚོ་འཛམ་བུ་གླིང་འདིའི་དབང་དུ་བཏང་ནས་སྐད་ཆ་བཤད་ཡིན་ན་ག་རེ་སྔོན་ལ་གྲུབ་ཤག་ག་རེ་རྗེས་སུ་གྲུབ་འདུག་ཨོ་སྣོད་ཀྱི་འཇིག་རྟེན་དེ་སྔོན་ལ་གྲུབ། བཅུད་ཀྱི་ཨ་ནི་སེམས་ཅན་དེ་ཨ་ནི་གཞུག་གུ་གྲུབ་པ་རེད། དོན་དག་མདོར་བསྡུས་ན། སོ་སོའི་སྡོད་སའི་གི་ཁང་པ་དེ་སོ་སོའི་གི་ཨ་ནི་སྔོན་ནས་རྒྱུ་གཅིག་གི་ཐོག་ནས་གྲུབ། ཨ་ནི་འདིའི་གཞུག་གུ་ལ་ཡ་ཨ་ནི་སོ་སོ་དེ་ནང་ལ་བསྡད་པ་རེད། སླེབས་པ་རེད་ལ། དེ་འདྲ་པོ་འདྲ་པོ་དཔེར་ན་ང་རང་སོ་སོ་ཁང་པ་ཅིག་ཡོད་ན། དང་པོ་སོ་སོ་དེ་བསྡད། ཨ་ནི་ཁང་པ་དེ་ནང་ལོགས་འཛུལ་ནས་ཁང་པ་བཟོས་བསྡད་ཀྱི་མ་རེད་བ། དང་པོ་ཁང་པ་དེ་བཟོས། ད་ང་རང་ཚོ་འདི་ནང་ལ་བསྡད་ཀྱི་ཡིན་ད་ལབ་ནས་ཨ་ནི་ཚང་མ་དེ་ནང་འཛུལ་དགོས་རེད་བ། འོ་དེ་ནང་བཞིན་འཛམ་བུ་གླིང་གི་སྣོད་འཇིག་རྟེན་དེ་སྔོན་ལ་བྱུང་། ཨ་ནི་དེ་ནས་དེའི་གཞུག་གུ་ལ་ཡ་ཨ་ནི་བཅུད་ཀྱི་སེམས་ཅན་དེ་གྱད་དེ་ཨ་ནི་དེའི་རྗེས་སུ་བྱུང་བ་རེད་ལབ་པ་རེད། ཅིག་འགྲིག་སོང་བ། འོ་ད་དེ་རེད། འོ་ད་འདི་འགྲིག་ཤག་ཡ། དེའི་རྗེས་སུ་བཅུད་ཀྱི་སེམས་ཅན་ཆགས་པར་བཤད་དོ། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། དེ་བར་དུ་ག་རེ་རེད། ནང་པ་སྤྱི་ཡོངས་ཀྱི་སྣོད་ཀྱི་འཇིག་རྟེན་ཆགས་སྟངས་དང་གོ་རིམ་འདི་བཤད་ཚར་རེད། ད་ནང་པའི་ནང་ནས་ཐུན་མོང་མ་ཡིན་པ་སོ་སོ་སོ་གི་བཤད་སྟངས་འགྲེལ་བཤད་རྒྱག་དགོས་རེད། ད་དེ་ཅིག་བྲིས་ན། རྟགས་ཅིག་བརྒྱབ་ན། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ལས་ཟེར་ཏེ། ཨ་ནི་ཆོས་མངོན་པ་ཀུན་བཏུས་ལས་ཨ་ནི་གསུང་ཚུལ་བཀོད་དགོས་ཡོད་རེད། དེ་ཨང་ཀི་དང་པོ་བྲིས། ནང་པའི་སྡེ་ཚན་གྱི་ནང་ནས་དང་པོ་བྲིས་ཤིག་ད་ཡིན་རྒྱུ་རང་དེ་ད་གིན་སྔོན་ནས་གསུངས་ཚར་སོང་། ཆོས་མངོན་པའི་གཞུང་ནས་གསུང་སྟངས་དེ་དང་པོ་བྱས། དུས་འཁོར་ནས་གསུང་སྟངས་དེ་གཉིས་པ་བྱས་ནས་སླེབས་ཀྱི་ཡོད་ཙང་ད་དང་པོ། ད་ཆོས་མངོན་པའི་གཞུང་ནས་གསུང་སྟངས་དེ་ཡོང་གི་རེད་བ། ད་འདི་ལ་དེ་ནས་གཅིག་ཀློག་བཞག་ན་རེད་བ། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ལས། མཚན་ཉིད་ཀྱིས་ཇི་ལྟ་བུ་ཞེ་ན། གཡོ་བ་མེད་པའི་རྐྱེན་ལས་བྱུང་བ་དང་། མི་རྟག་པའི་རྐྱེན་ལས་བྱུང་བ་དང་། ནུས་པའི་རྐྱེན་ལས་བྱུང་བའི་ཕྱིར་རོ་ཞེས། རྐྱེན་གསུམ་གྱི་དབང་གིས་འཇིག་རྟེན་འདི་ཡི་གྲུབ་ཚུལ་ལ་སྡོམ་ཚིག་ཆེན་པོ་ཞིག་བཀོད་དེ། སྐྱེས་བུ་ཁྱད་པར་དུ་འཕགས་པ་ཞིག་གིས་འཇིག་རྟེན་འདི་བཀོད་པ་མི་ཤེས་པར་གསུངས་ཡོད། ཡ་པེན་སིལ་རྟགས་རྒྱབ། ད་པེན་སིལ་རྟགས་རྒྱག་ཨ། ད་ཀླད་ཀོར་དང་གཏིང་ཟབ་པོ་འགྲོ་སྐོར་དང་དོ་སྣང་གནང་ཨ། ད་གིན་སྒང་ལ་ཡ། ནང་པ་སངས་རྒྱས་པའི་ལུགས་ལ། སྣོད་བཅུད་ཀྱི་འཇིག་རྟེན་ཆགས་ཡག་དེ་ག་འདྲས་ནས་རེད་ལབ་དུས། ཕྱི་རོལ་པས་བཤད་པ་ནང་བཞིན་མ་རེད། རྐྱེན་གཉིས་འདུས་པ་ཙམ་ལ་བརྟེན་ནས་བྱུང་རེད་གསུངས་སོང་ཨ། དྲན་གྱི་འདུག་བ། གང་ད་ག་རང་ཕྱིན་སོང་ཨ། རྐྱེན་གཉིས་འདུས་པ་ཙམ་ལ་བརྟེན་ནས་བྱུང་གསུངས་རེད་ད། ད་རྐྱེན་གཉིས་འདུས་པ་ཙམ་ལ་བརྟེན་ནས་བྱུང་གསུངས་རེད་མ་གཏོགས། རྐྱེན་དེ་ག་འདྲ་ག་འདྲ་ཡིན་པའི་གི་འགྲེལ་བཤད་ཞིབ་ཕྲ་བསྐྱོན་མ་སོང་ཨ། ད་རྐྱེན་དེ་ག་འདྲ་རེད་ཟེར་བའི་འགྲེལ་བཤད་ཞིབ་ཕྲ་དེ་རྒྱབ་པའི་སྐབས་ལ། ཨ་ནི་སློབ་དཔོན་ཐོགས་མེད་ཀྱི་གསུང་སྟངས་དེ་དང་པོ་གསུངས་རེད། འོ་ཡ། འབྲས་བུ་ཐམས་ཅད་རྐྱེན་གཉིས་འདུས་པ་ཙམ་ཡིན་ན། རྐྱེན་གཉིས་འདུས་པ་ཙམ་ཞེས་པའི་རྐྱེན་དེ་ལ་ག་ཚོད་ཡོད་ཟེར་ནས་གསུམ་ཡོད་ལབ་རེད་ད། དེ་ན་གསུངས་སོང་བ་དེ། རྐྱེན་གཉིས་འདུས་པ་ཙམ་ཞེས་པའི་རྐྱེན་དེ་ལ་ག་ཚོད་འདུག་གསུམ། ད་ཨ་ལས་མར་ཅིག་བྲིས་ད་དེ། མཚན་ཉིད་ཀྱིས་ཇི་ལྟ་བུ་ཞེ་ན། ད་ཅིག་བྲིས་ཨ། གཡོ་བ་མེད་པའི་རྐྱེན་ལས་བྱུང་གཅིག་ད་ལྟ་ད་ག་རང་ཀློག་གི་ཡོད་ད། ད་འཕགས་པ་ཐོགས་མེད་ཀུན་བཏུས་ཀྱི་ལུང་དེ། མཚན་ཉིད་ཀྱིས་ཇི་ལྟ་བུ་ཞེ་ན། གཡོ་བ་མེད་པའི་རྐྱེན་ལས་བྱུང་གཅིག་མི་རྟག་པའི་རྐྱེན་ལས་བྱུང་གཉིས། ནུས་པའི་རྐྱེན་ལས་བྱུང་གསུམ། དོན་དག་མདོར་བསྡུ་ན་ཞེས་རྐྱེན་གསུམ་གྱི་དབང་གིས་འཇིག་རྟེན་འདི་ཡི་གྲུབ་ཚུལ་སྡོམ་ཚིག་བཀོད་ཟེར་ཨ་མདོ། ཡ་ད་ཁྱེད་རང་ཚོ་གཅིག་ལབ་དང་ཡ། འབྲས་བུ་ཐམས་ཅད་རྐྱེན་གཉིས་འདུས་པ་ཙམ་ཡིན་ཞེས་པའི་རྐྱེན་དེ་ལ་སློབ་དཔོན་ཐོགས་མེད་ལྟར་ན་ག་ཚོད་ཡོད། གསུམ། གསུམ་ཞོག་འོ་འདུག་སེ་གསུམ་ལས་རེད། འོ་ནུས་པའི་རྐྱེན་གསུམ་ལས་རེད། ད་འདི་གསུམ་པོ་འདི་གི་འགྲེལ་བཤད་ཡོང་གི་རེད། ད་དེ་ཟེར་ཨ། བཀོད་དེ་སྐྱེས་བུ་ཁྱད་པར་དུ་འཕགས་པ་ཞིག་གིས་འཇིག་རྟེན་འདི་བཀོད་པ་མི་ཤེས་པར་གསུངས་ཡོད། འགྲིག་སོང་། ད་རྒྱབ་ལོགས་ལྟ་ཨ། 134་ཐིག་ཕྲེང་དང་པོ། མངོན་པ་ཀུན་བཏུས་ཀྱི་གཞུང་འདིས་ནི་སཱ་ལུས་ལྗང་པའི་མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ནི་འདི་ལྟ་སྟེ། འདི་ཡོད་པས་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས་ཞེས་པའི་མདོ་ཡི་དོན་ཚན་པ་གསུམ་དུ་བསྡུས་ཏེ་རིམ་པ་བཞིན། མདོ་ཡི་དོན་ཚན་པ་གསུམ་དུ་བསྡུས་ཏེ་འདི་འགྲིག་རེད། འོ་ཡ། ད་ཁྱེད་རང་ཚོ་ཐོ་སྐྱོན་ཨ། རིམ་པ་བཞིན་ཟེར། འདི་ཡོད་པས་འདི་འབྱུང་ཟེར་ཏེ་མདོ་ཚིག་རེད། ཨང་ཀི་གཅིག་བྲིས། འདི་ཡོད་པས་འདི་འབྱུང་ཟེར་ནས། འདི་ཟུར་འདི་ལ་འདི་འདྲའི་ཐིག་ཆུང་ཆུང་འདི་འདྲའི་གཉིས་བཀོད་ཨ་འདུག་འདིའི་རྟགས་མཚན་དེ་ང་ཚོ་བོད་ལ་ད་འདི་འདྲའི་ཡོངས་གྲགས་མ་རེད་དེ། ཕྱི་རྒྱལ་ཚོ་གིས་ཨ་ནི་ཡི་གེ་སློབ་སྦྱོང་སྦྱང་ཡོང་དུས་འདི་འདྲའི་གཉིས་བྲིས་ཡོད་ན། གཅིག་གཅིག་གིས་གསུངས་པ་འདི་གོ་ཆོད་ཀྱི་ཡོད་རེད། གསུངས་པའི་ལུང་འདྲེན་བྱེད་ཀྱི་ཡོད་པའི་རྟགས་རེད། གཅིག་གཅིག་གཅིག་ལབ་པ་རེད་ཟེར་བའི་ཨ་ནི་ལུང་འདྲེན་བྱས་པའི་རྟགས་ཡིན་ལབ་ཀྱི་ཡོད་རེད། འདི་ཧ་གོ་སོང་ང་། ག་རེ་ཡིན་ན་དྲན་གྱི་རེད་བ། འདི་ལ་འདི་འདྲའི་རྟགས་གཉིས་བརྒྱབ་འདུག་དེ་རྟགས་གཉིས་འདི་གིས་ག་རེ་མཚོན་པ་རེད། ངས་ད་ཁ་སང་ནས་ཞུས་བསྡད་ཀྱི་འདུག་བ། བསམ་རྟགས་བརྒྱབ། དོགས་རྟགས་བརྒྱབ་ཟེར་གྱི་འདུག་བ། དེ་ནང་བཞིན་ལུང་འདྲེན་གྱི་རྟགས་ཟེར་དེ་དེ་རེད་ད། གཞུང་མ་སོ་སོ་གི་དེབ་དེ་འདྲ་བྲིས་ཡོང་དུས་ལུང་འདྲེན་གྱི་བྱེད་དུས་སྐབས་ལ་རྟགས་དེ་བརྒྱབ་ན་འགྲིག་གི་ཡོད་རེད། དེ་ལུང་འདྲེན་གྱི་རྟགས། འདི་ཡོད་པས་འདི་འབྱུང་ལ་ཞེས་པས། ད་འདི་གི་དོན་ག་རེ་བསྟན་ཟེར་ན། གཡོ་བ་མེད་པའི་རྐྱེན་ལས་བྱུང་བ་དང་ཟེར་ཨང་ཀི་གཅིག་བྲིས། ཁོ་གཉིས་མཉམ་དུ་འགྲོ་གི་རེད། འདི་ཡོད་པས་འདི་འབྱུང་ཟེར་མདོ་ཚིག་དེའི་དོན་དག་དེ་གཡོ་བ་མེད་པའི་རྐྱེན་ལས་བྱུང་ཟེར། རྐྱེན་གསུམ་གྱི་ནང་གི་དང་པོ་ཁོ་གཉིས་མཉམ་དུ་བཏང་། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ་ཟེར་ཨང་ཀི་གཉིས་པ་བྲིས། ཞེས་པས་མི་རྟག་པའི་རྐྱེན་ཟེར་ནས་ཨང་ཀི་གཉིས་པ་བྲིས། ཁོ་གཉིས་མཉམ་དུ་བཏང་། མདོ་ཚན་གཉིས་པ་དང་རྐྱེན་གཉིས་པ་མཉམ་དུ་བཏང་། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས་ཟེར་ཏེ་ཨང་ཀི་གསུམ་པ་བྲིས། ཞེས་པས་ནུས་པའི་རྐྱེན་ལས་བྱུང་ཟེར་ནུས་པའི་རྐྱེན་བ་ལ་ཨང་ཀི་གསུམ་པ་བྲིས། ཁོ་གཉིས་མཉམ་དུ་བཏང་། ད་གསལ་པོ་ཞེ་པོ་ཆགས་སོང་ཨ། རེད་སོང་ཨ། བྱས་ཙང་འདི་བཟོས་དུས་ད་ལྟ་ང་རང་ཚོ་སློབ་དཔོན་ཐོགས་མེད་ཀྱིས་སྡོམ་ཚིག་ཆེན་པོ་རྐྱེན་གསུམ་ལ་བརྟེན་ནས་བྱུང་གསུང་ཡ་དེ་ཁུངས་མེད་པ་རེད་མི་འདུག་བ། ཁུངས་བཅོམ་ལྡན་འདས་ཀྱི་མདོ་དེ་རེད་འདུག་བ། འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་སོ། འོ་ད་དེ་རེད། ཞེས་པས་ནུས་པའི་རྐྱེན་ལས་བྱུང་བ་བསྟན་པ་དང་སྦྱར་ཏེ་གསུངས་བྱས། ད་འདི་བར་དུ་པེན་སིལ་གྱི་རྟགས་ཅིག་རྒྱག་ཡག་པོ་བྱུང་འདུག་བ། ད་འདི་ལ་མར་འགྲེལ་བཤད་རྒྱག་ནས། དེ་ལ་དང་པོ། དེ་ལ་དང་པོ། ཕྱི་ནང་གི་དངོས་པོ་རྣམས་གཡོ་བ་མེད་པའི་རྐྱེན་ལས་བྱུང་བར་གསུངས་པའི་དོན་འདི་ག་འདྲ་ཅིག་རེད་ད། གཡོ་བ་མེད་པའི་རྐྱེན་ལས་བྱུང་ལབ་ཡག་གི་དོན་དག་ག་རེ་རེད་ལབ་རེད། གསུངས་པའི་དོན་ནི། སྣོད་བཅུད་ཀྱི་འཇིག་རྟེན་འདི་བྱེད་པ་པོ་ཞེས། ད་འདི་ལ་བྱེད་པ་པོ་གཅིག་པོ་མ་ལབ། ཨ་ནི་བཀོད་པ་པོ་ཡང་བྲིས་བཞག་ན། ཚིག་འདི་འཁྲུག་འགྲོ་ཡ་ཉེན་ཁ་འདུག་ཨ། བྱེད་པ་པོ་ཞེས་པའི་ཚིག་འདི་ནང་པས་ཁས་ལེན་གྱི་རེད་ཟེར་ཡོད་བ། བཀོད་པ་པོ། སྣོད་བཅུད་ཀྱི་འཇིག་རྟེན་བཀོད་པ་པོ་ཞིག་གི་བློའི་གཡོ་བ་སྔོན་དུ་བཏང་ནས་གྲུབ་པ་མ་ཡིན་པར། རང་རང་སྐྱེད་བྱེད་ཀྱི་རྒྱུ་དང་རྐྱེན་འབའ་ཞིག་གི་དབང་གིས་གྲུབ་པ་ལ་བྱེད་དོ། ཅིག་འགྲེལ་བཤད་རྒྱག་དགོས་མི་འདུག་བ། གསལ་པོ་འདུག་བ། འཇིག་རྟེན་བཀོད་པ་པོ་ལྷ་དང་སྤྱི་གཙོ་བོ་འདི་འདྲས་ཀྱིས་ཨ་ནི་བཀོད་ནས་བྱུང་བ་མ་རེད། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་བསྟན་པ་རེད། འདི་ཡོད་པས་འདི་འབྱུང་ཞེས་པ་འདི་གིས་གཡོ་བ་མེད་པའི་རྐྱེན། གཡོ་བ་མེད་ཞེས་པའི་གཡོ་བ་དེ་འཇིག་རྟེན་བཀོད་པ་པོའི་བཀོད་འདོད་ཀྱི་ཀུན་སློང་གི་གཡོ་བ་དེ་འདྲས་མེད་བསྡད་པ་འོ་དེ་རེད། འོ་ད་དེ། གྲུབ་པ་མ་ཡིན་པར་རང་རང་སྐྱེད་བྱེད་རྒྱུ་དང་རྐྱེན་འབའ་ཞིག་གྲུབ་པར་བྱེད་དོ། མདོ་ལས་ཀྱང་འདི་ཡོད་པས་འདི་འབྱུང་ཞེས་རྒྱུ་རྐྱེན་གྱི་རྟེན་འབྲེལ་ཙམ་ལས་འབྱུང་གི། རྒྱུ་དང་རྐྱེན་གྱི་ཁོངས་སུ་མ་གཏོགས་པའི་ཕྱི་རོལ་གཞན་ཞིག་གི་ནུས་མཐུ་ལས་གྲུབ་པ་མ་ཡིན་པ་དང་། དེ་བཞིན་དུ་སྣོད་བཅུད་ཀྱི་འཇིག་རྟེན་འདི་རྒྱུ་མེད་རྐྱེན་མེད་ལས་ཐོལ་བྱུང་དུ་གྲུབ་པའང་མ་ཡིན་པར་བསྟན་ཏོ། ཡ། དེ་བར་དུ་པེན་སིལ་གྱི་རྟགས་བརྒྱབ། མདོ་ཚིག་དང་པོ་དང་རྐྱེན་དང་པོ་སྐོར་དེ་འགྲེལ་བཤད་བརྒྱབ་ཚར་སོང་། ད་དེ་ནས་མདོ་ཚིག་གཉིས་པ་དང་རྐྱེན་གཉིས་པའི་སྐོར་དེ་གསུང་དགོས་རེད་དེ་ཟེར་ཡ། ཨང་ཀི་གཉིས་པ་བྲིས། གཉིས་པ། མི་རྟག་པའི་རྐྱེན་ལས་བྱུང་བར་གསུངས་པའི་དོན་ནི། དེ་ལྟ་བུའི་ཕྱི་ནང་གི་དངོས་པོ་རྣམས་རྒྱུ་དང་རྐྱེན་ལས་བྱུང་བར་འདོད་པ་ཙམ་གྱིས་མི་ཆོག་གི། རེད་སོང་ཨ། གང་ལས་བྱུང་བའི་རྒྱུ་དེ་ཡང་འདུས་བྱས་མི་རྟག་པ་ཞིག་ཡིན་དགོས། དེ་རེད་ད། རྒྱུ་དེ་མི་རྟག་པ་ཅིག་ཡིན་དགོས་རེད་དགོས་ལ། རྟག་པའི་ཆོས་ལས་ཟེར། རྟག་པའི་རྒྱུ་ཞེས་པའམ་རྟག་པའི་ཆོས་ལས་འབྲས་བུ་མི་རྟག་པའི་ཆོས་འབྱུང་བ་ནི་གནས་མ་ཡིན། གནས་མ་ཡིན་ཟེར་དུས་དངོས་ཡོད་གནས་ཚུལ་མ་རེད་ལ་རེད། གནས་མ་ཡིན་ལབ་དེ་ཤེས་དགོས་ད། གནས་དང་གནས་མ་ཡིན་པ། གནས་ཡིན་པ་ཟེར་དུས་དངོས་ཡོད་གནས་ཚུལ་ཡིན་པ། གནས་མ་ཡིན་པ་ཟེར་དངོས་ཡོད་གནས་ཚུལ་མ་ཡིན་པ། གནས་མ་ཡིན་པས། དངོས་ཡོད་གནས་ཚུལ། དངོས་ཡོད་གནས་སྟངས། གནས་སྟངས་མ་རེད་ལབ་པ་རེད་ད། གནས་སྟངས་དངོས་གནས་མ་རེད་ལབ་པ་རེད་ད། གནས་མ་ཡིན་པས། ཕྱི་ནང་གི་སྣོད་བཅུད་ཀྱི་ཆོས་རྣམས་གང་ལས་འབྱུང་སའི་རྒྱུ་ཞིག་ཡིན་ཕྱིན་ཆད་ངེས་པར་དུ་འདུས་བྱས་མི་རྟག་པའི་རང་བཞིན་ཅན་ཞིག་ཡིན་དགོས་པར་རྐྱེན་གཉིས་པ་དེ་ཡིས་སྟོན། དེའི་ཕྱིར་མདོ་ལས། འདི་སྐྱེས་པའི་ཕྱིར་འདི་སྐྱེས། འབྲས་བུ་དེ་སྐྱེས་ཙང་དེ་འབྲས་བུ་དེ་སྐྱེད་པར་བྱེད་པའི་རྒྱུ་དེ་ཡང་སྐྱེ་བ་ཅིག་དགོས་རེད་ལབ་པ་རེད་ད། དཔེ་ཡག་པོ་འདུག་བ། འབྲས་བུ་དེ་སྐྱེས་པ་ཞིག་ཡིན་ན་རྒྱུ་དེ་ཡང་སྐྱེས་པ་ཞིག་དགོས་རེད། རྒྱུ་དེ་མ་སྐྱེས་པ་ཞིག་རྒྱུ་དང་རྐྱེན་གྱིས་སྐྱེས་པ་མ་ཡིན་མཁན་གྱི་རྟག་པ་ཞིག་གིས་འབྲས་བུ་སྐྱེས་པ་ཞིག་རྐྱེན་གྱིས་སྐྱེས་པ་ཞིག་ཡོང་གི་མ་རེད་ལབ་པ་རེད། འོ་ད་དེ་ཡག་པོ་འདུག་བ། འོ་དེ་རེད། དེ་བར་དུ་འགྲིག་པ་བྱས། རྐྱེན་ཡང་དེ་དེའི་ཕྱིར་མདོ་ལས་འདི་སྐྱེས་པའི་ཕྱིར་འདི་སྐྱེས་ཞེས་གསུངས་བྱས། ད་འདི་ནས་དེའི་གཞུག་གུ་དེ་ལ། གསུམ་པ་བྲིས་ཡ། གསུམ་པ། གསུམ་པ། ཕྱི་ནང་གི་དངོས་པོ་རྣམས་ནུས་པའི་རྐྱེན་ལས་བྱུང་བར་གསུངས་པའི་དོན་ནི། ད་ནུས་པའི་རྐྱེན་ལས་བྱུང་ཟེར་ན་ག་རེ་ཟེར་དགོས་རེད། ནུས་པ་ཟེར་དེ། ནུས་པའི་རྐྱེན་ཟེར་ནུས་པ་དེ་ག་རེ་རེད། འབྲས་བུ་སྐྱེད་པའི་ནུས་པ་ཟེར་དེ་འདྲ་ལབ་དགོས་མ་རེད། འབྲས་བུ་རང་རང་གི་འབྲས་བུ་ཁོ་རང་དང་རིགས་མཐུན་པ། འབྲས་བུ་ཁོ་རང་སྐྱེད་པའི་ནུས་པ་ཅན་ལབ་དགོས། ད་ག་འབྲས་བུ་སྐྱེད་པའི་ནུས་པ་ཅན་མ་རེད། སོ་སོ་སོ་གི་ཨ་ནི་ཐུན་མོང་མ་ཡིན་པའི་འབྲས་བུ་སྐྱེད་པའི་ནུས་པ་ཅན། འོ། ནུས་པའི་རྐྱེན་ལས་བྱུང་བར་གསུངས་པའི་དོན་ནི། རང་ཉིད་གང་ལས་སྐྱེ་བའི་རྒྱུ་དེ་ཡང་འདུས་བྱས་མི་རྟག་པའི་ཆོས་ཤིག་ཡིན་པ་ཙམ་གྱིས་མི་ཆོག་གི། འབྲས་བུ་བྱེ་བྲག་པ་དེ། བྱེ་བྲག་པ་ལ་སོང་བ་ཐུན་མོང་མ་ཡིན་པ། འབྲས་བུ་བྱེ་བྲག་པ་ཐུན་མོང་མ་ཡིན་པ་དེ་སྐྱེད་པའི་ནུས་པ་ཡོད་པའི་ཆོས་ཤིག་དགོས་པའོ། དེའི་ཕྱིར་མདོ་ལས། གང་འདི་མ་རིག་པའི་རྐྱེན་གྱིས་འདུས་བྱས་རྣམས་ཞེས་སོགས་གསུངས་སོ། པེན་སིལ་གྱི་རྟགས་བརྒྱབ། ད་སྡོམ་རྒྱག་བར་ད་སྡོམ། མདོར་ན། ནང་པ་སངས་རྒྱས་པའི་ལུགས་ལ། རྒྱུ་མེད་ལས་སྐྱེ་བ་དང་འཇིག་རྟེན་བྱེད་པ་པོ། བྱེད་པ་པོ་རྐྱང་རྐྱང་གསུངས་འདུག་བ། འཇིག་རྟེན་བཀོད་པ་པོ་བྱེད་པ་པོའི་བློ་ཡི་གཡོ་བ་སྔོན་དུ་སོང་བ་ལས་གྲུབ་པ་དང་། རྒྱུ་རྟག་པ་ལས་འབྲས་བུ་འབྱུང་བ་སོགས་ཞེས་ཁས་མི་ལེན་ཞིང་། རྒྱུ་དང་འབྲས་བུ་ད་དེ། རྒྱུ་དང་འབྲས་བུ་རིགས་མཐུན་པ་དགོས། དེ་པེན་སིལ་རྟགས་བརྒྱབ། ད་འདི་ལ་རྟགས་གསལ་ཏོག་ཙམ་བཏང་དགོས་ཀྱི་རེད། དོགས་གཅོད་ཏོག་ཙམ་བྱས་ནས་འདི་གཙང་མ་བཟོ་དགོས་རེད། རིགས་མཐུན་པ་ཟེར་དེ་ག་འདྲ་ཅིག་སྒང་ནས་བཞག་འོ། རྒྱུ་དང་འབྲས་བུ་རིགས་མཐུན་པ་དགོས་པ་དང་། རྒྱུ་དང་རྐྱེན་སྣ་ཚོགས་པ་ལས་འབྲས་བུའི་ཁྱད་པར་སྣ་ཚོགས་པ་འབྱུང་བའི་ཚུལ་རྒྱུ་འབྲས་རྟེན་འབྲེལ་འབའ་ཞིག་གི་ལམ་ནས་འགྲེལ་བརྗོད་བྱས་ཐོག་འོ་ད་དེ་འགྲེལ་བཤད་དེ་འདྲ་ཅིག་རྒྱག་གི་ཡོད་རེད་ལ་རེད། འོ་ད་འདི་བར་དུ་ག་རེ་ག་རེ་ཕྱིན་སོང་ལ། སྣོད་བཅུད་ཀྱི་འཇིག་རྟེན་བྱུང་སྟངས་དེ། རྒྱུ་རྐྱེན་ཙམ་ལ་བརྟེན་ནས་བྱུང་གི་རེད་ཞེས་པའི་སློབ་དཔོན་ཐོགས་མེད་ཀྱིས་རྐྱེན་གསུམ་གྱི་སྡོམ་རྒྱག་སྟངས་ཀྱི་འགྲེལ་བཤད་དེ་བརྒྱབ་ཚར་རེད། ད་འདི་བར་དུ་པེན་སིལ་རྟགས་རྒྱག་ཤོག་ཆུ་ཚོད་10་པ་ཟིན་སོང་ཨ། ཆུ་ཚོད་1་འདི་ནང་པའི་ཚན་རིག་ཁྲིད། ད་ཆུ་ཚོད་ཕྱེད་ཀ་སྒོམ་རྒྱག་སྟངས་དེ་ཅིག་ཁྲིད། འགྲེལ་བརྗོད་བྱེད་དོ། རྟགས་སྐྱོན་ཨ། པེན་སིལ་གྱི་རྟགས་རྒྱག་མཚམས་དེ་བྲིས་བཞག་དེ་བཞག